འོ་ལགས་སོ། ཨ་ནི། ཞི་བ་ལྷའི་གསུང་ལས། སྤྱོད་འཇུག་ཞི་བ་ལྷའི་གསུང་ལས་རོ། གསེར་འགྱུར་རྩི་ཡི་རིན་ཆེན་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བ་ན། བྱང་ཆུབ་སེམས་ཞེས་བྱ་བ་རབ་འདི་གསུངས། ད་འདི་དཔེ་མི་སྲིད་ད། གལ་ཆེན་པོ་ཞིག་གསུངས་པ་རེད། རྩ་བའི་གི་ང་རང་གི་ཚུལ་གྱིས། དེ་འདྲའི་ཅིག་སྦྱོར་ཚུལ་ཚང་བའི་ལུས་རྟེན་འདི། འཕྲོ་བརླག་མ་བཏང་བ། ཚེ་འདི་དང་ཕྱི་མ་ག་བ་ཡིན་ནའི་ཅིག་ཆོས་རྣམ་པར་གྲོལ་བའི་ལུས་རྟེན་དུ་འགྱུར་དགོས་ཏེ་དཔེ་གལ་ཆེན་པོ་ཡིན་པ་ཙང་། ཨ་ནི་མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རྩ་བའི་ང་རང་ཚོ་གི་ལུས་དེ། རྩ་བའི་མི་གཙང་གི་ལུས་ཀྱིས་བླངས་པ་རེད། ཁོ་མི་གཙང་བ་རེད། ཕ་མའི་ཁུ་ཁྲག་རེད། ང་རང་ཚོ་ལུས་དེ། ཅིག་ཤ་དང་པགས་པ་དང་ཁྲག་དང་། ད་དེ་འདྲའི་གི་ཅིག་ལུས་ཚོགས་ནས་ཅིག་མང་པོ་ཅིག་ལུས་ད་བཏགས་པ་རེད་བ་ཟེར་བ། མི་གཙང་ལུས་འདི་ལ་ནི། དེ་འདྲའི་གི་མི་གཙང་ལུས་འདི་ལ་ཡོད་སྐུ་དེ་ཡང་། ཨ་ནི་ཅིག་ལུས་རྟེན་དེ་གི་སྟེང་ནས་ཅིག་ཆོས་རྣམ་པར་དག་པ་དང་། དེ་ཅིག་འགྲུབ་པ་ཡིན་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་སྐུ་འགྱུར་གྱི་རེད། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ་ཟེར་བ། རིན་ཆེན་རིན་ཐང་མེད་པ། དེ་འདྲའི་གི་ཅིག་སངས་རྒྱས་སྐུ། ལོངས་སྐུ་སྤྲུལ་སྐུ་ཨ་ནི་ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ་དེ་འདྲའི་གི་ཅིག་རྣམ་པ་འགྱུར་ཡག་གི་ཆགས་ཡག་གི་ནུས་པ་དེ་ད་ལྟ་ང་རང་ཚོ་མི་གཙང་གི་ལུས་འདི་དེ་སྟེང་ནས་ཡོད་དེ་རེད། དཔེར་ན་གསེར་འགྱུར་རྩི་ཡི་རིན་ཆེན་མཆོག་ལྟ་བུ་དཔེ་བྱ་བ་རེད་བ། གསེར་གྱི་འདི་འདྲའི་ད་ཅིག་ད་སྔོན་མ་རྒྱ་གར་གྱི་མཁས་པའི་དབང་པོ་ད་ཅིག་ལོ་ལྔ་འདི་འདྲའི་གི་ད་ལོ་སྔོན་མའི་སྔོན་མ་ད་ལོ་མང་པོ་ག་ལ་གྲུབ་ཆེན་འདི་འདྲའི་སྐབས་གསུང་རྒྱུ་རེད་བ། གསེར་འགྱུར་རྩི་ཡི་རིན་ཆེན་མཆོག་ལྟ་བུ། དཔེར་ན་གསེར་གྱི་རྩི་ཅིག་དེ་འདྲའི་ཅིག་གིས་ཨ་ནི་དེ་ལྕགས་ལ་སོགས་པ་སྟོང་དུ་འགྱུར་ཐུབ་ཀྱི་རེད། ད་དེ་ཚོ་ད་དེང་སང་དེ་འདྲའི་ནང་ན་སྣང་བ་འགྲོ་གི་མ་རེད། དེ་འདྲའི་གསེར་གྱི་རྩི་ཆུང་ཆུང་འགྱུར་དུ་ད་དེ་ཚོ་དངོས་གནས་ཅིག་བྱང་ཆུབ་སེམས་དཔའ་གི་མཐུ་དང་སྨོན་ལམ་ནུས་པ་དེ་འདྲའི་ཅིག་ད་དེ་འགྱུར་ཐུབ་ཡོང་གི་ཡོད་ཟེར་བ། འོ་འདི་དེ་དཔེ་བྱས་ནས་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་པ་བྱས། ཨ་ནི་ང་རང་ཚོ་མི་གཙང་ལུས་བླངས་པ་འདི་ལུས་རྟེན་འདི་གི་སྟེང་ནས་བྱང་ཆུབ་སེམས་སྒོམ་སྙིང་རྗེ་ཆེན་པོ་སྒོམ། དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་གསེར་འགྱུར་རྩི་དེ་ཨ་ནི་བྱང་ཆུབ་སེམས་ལ་དཔེ་བྱས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཅིག་མ་འོངས་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཡག་གི་དེ་འདྲས་ཀྱི་ནུས་པ་ཅིག་ང་རང་ཚོ་ལུས་རྟེན་སྟེང་དུ་ནུས་པ་ཅིག་ཡོད་དེ་རེད། བྱས་ཙང་ང་རང་ཚོ་གི་མི་ལུས་དེ་སྤྱིར་བཏང་ནི་མི་གཙང་གི་ལུས་དེ་ཡིན་ན་ཡང་། ཆོས་སྒྲུབ་ཡག་དང་དཔེ་མི་སྲིད་པའི་ད་གལ་ཆེན་མོ། ལྷག་པར་དུ་དལ་འབྱོར་འབྱོར་ལྡན་ཚང་བའི་དེ་འདྲའི་མི་ལུས་དེ། ཨ་ནི་མི་ལུས་དོན་དང་ལྡན་པ། ཚེ་འདི་ལ་སྐྱིད་པ། ཚེ་ཕྱི་མ་ཕྱི་མའི་མ་ཚད་དེ་འདྲའི་ཕྱི་མ། དལ་འབྱོར་གྱི་དེ་འདྲའི་གི་རྟེན་བཟང་པོ་ཞིག་ཐོབ་ནས་ཡར་ཡར་ཅིག་འགྲོ་བ་ན་ཨ་ནི་ཚེ་འདི་ལ་ཆོས་དེ་འདྲའི་སྒྲུབ། ཚེ་ཕྱི་མའི་ཡང་མི་ལུས་ཅིག་ལེན། དེ་འདྲའི་གི་འབྱོར་ཕྱུག་ཚང་བའི་རྟེན་བཟང་ཅིག་ཡོང་། མི་ཚེ་དོན་དང་ལྡན་པ་ཅིག་ཡོང་། ཨ་ནི་དེ་ཅིག་ལམ་རིམ་ཉམས་ལེན་བྱེད། འདི་ནས་ཀྱི་ཅིག་ཡང་ཅིག་ཆོས་ག་ལ་གང་འཚམ་ཅིག་རྒྱུད་ལ་སྐྱེས། དེ་འདྲའི་ཨ་ནི་མི་ལུས་འདི་བཟང་དུ་བཟང་དུ་བྱས། ཨ་ནི་ཐ་ན་ཨ་ནི་བྱང་ཆུབ་སེམས་དང་ཨ་ནི་ངེས་འབྱུང་དང་སྙིང་རྗེ་ཆེན་པོ་བྱང་ཆུབ་སེམས། ཡང་དག་པའི་ལྟ་བ། དེ་འདྲས་ཀྱི་ནི་མཐར་ཨ་ནི་ཅིག་ད་ལམ་རིམ་གཞུང་ནས་བཤད་པའི་ཨ་ནི་ཅིག་ལམ་ལྔ་དང་ས་བཅུ་དེ་འདྲའི་བགྲོད་ཡ་དེ་ང་རང་ཚོ་ཚེ་འདི་གི་ཅིག་མི་ལུས་ཀྱི་ད་ཅིག་དལ་འབྱོར་འབྱོར་ཚུལ་ཚང་བའི་རྟེན་འདི་ན་ཡོད་དེ་རེད། འོ་འདི་གསུངས་རོགས། ད་འདི་ད་ནམ་རྒྱུན་ང་ཚོ་ཅིག་དཔེ་ཁྲིད་རེད། འདི་འདྲའི་བྱེད་པའི་སྐབས་ལ་ཡིན་ན་ཨ་ནི་དང་པོ་མདོར་བསྟན་ཟེར་བ། ཨ་ནི་རྒྱས་བཤད། ཐ་མ་འདི་ལ་དོན་བསྡུས་དེ་འདྲའི་སྤྲོ་བ་ཅིག་དཔེ་ཁྲིད་ཁྲིད་པའི་སྐབས་ལ་རེད་བ། དེ་འདྲའི་གཞུང་གི་འགྲོ་སྟངས་དེ་འདྲ་ཡོད་རེད། ད་དེ་ནས་ཡང་གསུང་ཆོས་གནང་བའི་སྐབས་ལ་ཨ་ནི་མི་བསྐྱར་བཤད་ཟེར་མཁན་ཅིག་ཡང་གསུང་ཆོས་ཚར་ནས་སང་ཉིན་ཚོ་དེ་ཡང་དེ་བསྐྱར་བཤད་འདྲ་བོ་དེ་འདྲའི་ལུགས་སྲོལ་ཡོང་གི་འདུག་བ་ཟེར་བ། ད་སྐབས་འདིར་ང་ཚོ་ལམ་རིམ་ད་སློབ་ཚན་སྒང་ལ་ཨ་ནི་མདོར་བསྟན། ཨ་ནི་རྒྱས་བཤད། ཨ་ནི་མཇུག་སྡོམ་ཟེར་བ། ད་ཁ་སང་ཞུས་ཡིན་པ། དལ་འབྱོར་འབྱོར་ཚུལ་ཚང་བའི་ལུས་རྟེན་ཟེར་མཁན་དེ། ད་ཚེ་འདི་ལ་ང་རང་ཚོ་དཔེ་མི་སྲིད་པའི་ད་ཅིག་གལ་ཆེན་མོ། ད་ང་རང་ཚོ་ཚང་མ་ཨ་ནི་དལ་འབྱོར་འབྱོར་ལྡན་ཚང་བའི་མི་ལུས་རིན་པོ་ཆེ་ཐོབ་བསྡད་རེད་ཟེར་བ། ཨ་ནི་དེ་ནས་ཀྱི་ཅིག་དལ་བ་བརྒྱད། མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་བརྒྱད་ང་རང་ཚང་ཡོང་དེ་རེད། ཆོས་བྱེད་ལྷོད་ལྷོད་བྱེད་དེ་བྱེད། ཨ་ནི་འབྱོར་བ་བཅུ་གཞན་འབྱོར་ལྔ་དང་རང་འབྱོར་ལྔ་བཅུ་དེ་ང་རང་ཚོ་ད་ལྟ་ད་ཕལ་ཆེར་ཚང་དེ་རེད་ཟེར་བ། རྩ་བའི་འཛམ་བུ་གླིང་འདི་ནང་ན་མི་དུང་ཕྱུར་70་ལྷག་ཡོད་ན་ཡང་མི་ལུས་ཐོབ་པ་རེད། མི་ལུས་ཐོབ་པ་ཙམ་གྱིས་དེ་འདྲའི་གི་ཧ་ལས་གལ་ཡོད་མ་རེད་ཟེར་བ། ད་ང་རང་ཚོ་སྐབས་འདིར་མི་ལུས་ཐོབ་པ་མ་ཟད། ཨ་ནི་ཅིག་ དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ། ཨ་ནི་སངས་རྒྱས་བསྟན་པ་དང་མཇལ། ཨ་ནི་ཅིག་དགེ་བའི་བཤེས་གཉེན་དང་བླ་མ་མང་པོ་སྐུ་མདུན་ཆོས་ཞུ་བའི་དེ་འདྲའི་གོ་སྐབས་བྱུང་ཡ་དེ། ད་དཔེ་མི་སྲིད་པའི་ད་ཅིག་སྐྱེ་བ་ནི་སྐལ་བ་བཟང་པོ་ཡིན་པ་དང་སོ་སོས་ཀྱི་ད་ཅིག་ཡིན་པ་དེ། སོ་སོས་ཀྱི་རྗེས་སུ་ཡི་རང་སྒོམ་ཡ་དང་དགའ་བ་སྒོམ་པ་དེ། འདི་བྱས་ཏེ་གལ་ཆེན་པོ་རེད་ཟེར་བ། ད་དཔེར་ན། ལགས་སོ། ལགས་སོ། ད་འདི་ནས་ཀྱི་དོན་ཆེ་བ་བསམ་པ། དལ་འབྱོར་ཟེར་བ། དོན་ཆེ་བ་བསམ་པ་ཁ་སང་ཞུས་ས་ཡིན་པ། ང་རང་ཚོ་མི་ལུས་འདི་དཔེ་དོན་ཆེན་པོ་ཡིན་པ་དང་། ཨ་ནི་དེ་ནི་རྙེད་དཀའ་བ། ད་རྙེད་དཀའ་བ་དེ་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ཨ་ནི་གྲངས་ཀྱི་སྒོ་ནས་རྙེད་དཀའ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ་རེད་བ། ད་ཁ་སང་དེ་རྒྱུའི་སྒོ་ནས་རྙེད་དཀའ་བ་ཞུས་ཟིན་པ། རྒྱུ་སྦྱིན་སོགས་ཕར་ཕྱིན་ཚུལ་ལ་སོགས་པ་ཉམས་ལེན་ཚུལ་ཁྲིམས་དྲི་མ་མེད་པའི་མཚམས་སྦྱར། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད། ཨ་ནི་ག་ལ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། ད་དེ་ཚོ་དེ་ལས་སླ་པོ་ཅིག་ཡོད་མ་རེད་ཟེར་བ། སྐྱེ་བ་སྔ་མ་སྐབས་སུ་ད་ང་ཚོ་སྐྱེ་བ་སྔ་མ་སྐབས་སུ་དེ་འདྲའི་གི་ཅིག་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་ཐོབ། དེ་འདྲའི་གི་རྟེན་ལ་ད་ཅིག་དེ་འདྲའི་གི་ཅིག་སྦྱིན་པའི་ཕར་ཕྱིན་དྲུག་གྲོགས་བྱས་ཚུལ་ཁྲིམས་རྣམ་པར་དག་དྲི་མེད་མཚམས་སྦྱར་བའི་རྐྱེན་གྱིས་ཨ་ནི་ཚེ་འདི་གི་འབྲས་བུ་ད་ང་རང་ཚོ་དེ་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་འདི་འདྲའི་ཐོབ་པ་རེད་བ། ད་དེ་འདྲའི་ཐོབ་པ་དེ་ལ་བརྟེན་ནས་ད་ཚེ་འདི་ལ་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་བདེ་སྐྱིད། ཡིན་ནའི་སྐབས་འདིར་ང་རང་ཚོ་ལ་བདེ་སྐྱིད་ཟེར་མཁན་དེ་བདེ་བ་དེ་སྐྱིད་པ་ཟེར་མཁན་དེ་ཅིག་མཐར་ཐུག་པ་དེ་མེད་ན་ཡང་གནས་སྐབས་ཀྱི་མིའི་སྤྱི་ཚོགས་ནང་ལ་ཅིག་ཁ་ཅིག་ཕ་བདེ་སྐྱིད་ཅིག་ད་དུས་ཚོད་ཐུང་ཐུང་དེ་འདྲ་ཅིག་ཡོང་བསྡད་པ་རེད་ཟེར་བ། ད་དེ་ཅིག་མིའི་སྤྱི་ཚོགས་ནང་གི་ཁོ་བདེ་སྐྱིད་ཅིག་རེད་དེ་འགྲིག་གི་རེད་ཟེར་བ། ད་བདེ་སྐྱིད་མཐར་ཐུག་ཟེར་མཁན་དེ་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་མ་གཏོགས་ཡོང་ཡ་ཡོད་མ་རེད། ང་རང་ཚོ་གནས་སྐབས་ཀྱི་བདེ་སྐྱིད་ཟེར་མཁན་དེ་ཅིག་ཕྲན་བུ་ཕྲན་བུ་ད་གནས་སྐབས་གནས་སྐབས་ཡོང་བསྡད་ཡ། ཅིག་ཡང་ཁོ་གཏན་དུ་དེ་འདྲའི་བདེ་སྐྱིད་ཅིག་ཡོད་རེད་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་གི་ད་ལྟ་སེམས་དེ་རྩ་བ་ཉིད་ནས་ད་ལྟ་མཐའ་གཅིག་ཏུ་སེམས་དུལ་ཡོད་མ་རེད་བ་ཟེར་བ། སེམས་ཀྱི་མ་དུལ་རྒྱུ་མཚན་ག་རེ་ཟེར་ན་རང་གཅེས་འཛིན། ཨ་ནི་གཞན་གཅེས་འཛིན་དེ་ང་རང་ཚོའི་རྒྱུད་ལ་སྐྱེ་ཡ་དེ་ཉུང་དྲགས། རང་གཅེས་འཛིན་དེ་དུས་དང་རྣམ་པ་ཀུན་ཏུ་ངང་ཤུགས་ཤིག་སྐྱེ་ཡོང་། དེའི་རྐྱེན་པས་ཨ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ། ད་དེ་འདྲས་ཀྱི་རྐྱེན་པས་ད་ཅིག་གཏན་དུ་བདེ་སྐྱིད་ད་ད་ལྟ་ང་ཚོ་ཡོང་ཡ་ཡོད་མ་རེད། གཏན་དུ་བདེ་སྐྱིད་དེ་འདྲའི་ཐོབ་པ་ལ་མི་ཚེ་བཟང་པོ་ཅིག་དང་། མིའི་མདུན་ལམ་ཡག་པོ་ཅིག་སྐྱེལ་བ་ལ་ད་དེ་ཚོ་ལ་ཕར་གཉེན་པོ་བསྟེན་ནས། ཅིག་ད་ལྟ་ཀུན་ནས་དེ་འདྲའི་གི་ཅིག་ལམ་སང་ཡང་དུ་ཡོང་ཡ་ཁག་པོ་རེད་ཟེར་བ། ལས་དང་པོ་བ་རེད་བ་ཟེར་བ། ལས་དང་པོ། ཡིན་ནའི་ཡང་ཉིན་རེ་ཉིན་རེ་གི་ཅིག་མིའི་སྤྱི་ཚོགས་ནང་ལ་བཀའ་མོལ་གནང་སྟངས་རེད། ཕྱག་ལས་གནང་སྟངས་རེད། འདི་ཚོ་གང་ག་ཅིག་མི་ཕན་སེམས་ཀུན་ནས་བསླངས་ནས། སོ་སོ་ལ་བལྟས་བལྟས་ཚེ་ཅིག་སེམས་མ་སྐྱིད་པ་ཡིན་ན་གྱོང་ཁེ། ཕར་ཚུར་ལ་ཕན་སེམས་ཀུན་ནས་བསླངས་ནས་ཨ་ད་འདི་དེ་དངོས་གནས་བྱས་ནས་ཅིག་མི་ལ་ཕན་པ་བྱུང་ནས་ང་དེ་ཅིག་དེ་འདྲའི་ཁོང་ཁྲོ་ཟ་ནས་ཡག་པོ་ཡོད་མ་རེད། དེ་འདྲའི་ཅིག་བསམ་བློ་བཏང་ནས་བྱས་ན་ཨ་ནི་བསམ་བློ་དེ་ཅིག་ཡ་གོམས་འགྲོ་ཡ་ཡོད་རེད། འོ་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ད་ལྟ་འདི་ལམ་རིམ་ནས་གསུངས་པའི་ཨ་ནི་ཅིག་དལ་འབྱོར་དོན་ཆེ་བ་རྙེད་དཀའ་བ་ཟེར་ཡིན། ད་རྒྱུའི་སྒོ་ནས་དཔེ་མི་སྲིད་པའི་རྙེད་དཀའ་བོ་རེད་བ་ཟེར་འོ་གསུངས་རེད་བ། ད་མི་ཚེ་དོན་དང་ལྡན་པ་ཟེར་མཁན་དང་གཅིག་ཨ་ནི་མི་ཚེ་དེ་བདེ་སྐྱིད་ཟེར་མཁན་ཟེར་བ། ད་བཏགས་དོན་བཙལ་ནས་ཁོ་ཅིག་རྙེད་དུས་ཟེར་བ། མི་ཚེ་དོན་དང་ལྡན་པ་ཟེར་ཅིག་བདེ་སྐྱིད་ཟེར་མཁན་ཅིག་ཅིག་དཔལ་འབྱོར་ཞེ་པོ་ཆེན་པོ་ཡིན་ན་ཨ་ནི་འདི་མི་འདི་མི་ཚེ་དོན་དང་ལྡན་པ་རེད་པས། མི་ཤེས་ཡོན་དཔེ་ཆེན་པོ་འདི་འདྲ་ཡིན་ན་དེ་འདྲའི་མི་ཚེ་དེ་མི་དེ་ཨ་ནི་མི་ཚེ་དོན་དང་ལྡན་པ་རེད་པས། དཔལ་འབྱོར་དཔེ་མི་སྲིད་ཆེན་པོ་འདི་འདྲའི་གི་དེ་འདྲའི་གི་མི་འདི་གི་ཨ་ནི་ཅིག་དེ་འདྲའི་གི་ལུས་རྟེན་དེ་ཨ་ནི་དལ་འབྱོར་འབྱོར་ཚུལ་ཚང་བའི་ལུས་རྟེན་ཅིག་རེད་ཀྱི་འདུག་པས་ཟེར་བ། རྩ་བའི་གི་ད་དལ་འབྱོར་འབྱོར་ཚུལ་ཚང་བའི་ལུས་རྟེན་ཟེར་ན་གཙོ་བོ་མི་སེམས་ལ་རག་ལས་ཀྱི་རེད་བ། ད་སེམས་ཀྱི་སྟེང་ནས་ལུས་ངག་གི་བྱ་སྤྱོད་མང་པོ་ཞིག་སླེབས་ཀྱི་རེད་བ། ཨ་ནི་ད་མི་གི་མི་ཉམ་ཆུང་འདི་འདྲའི་ཅིག་གི་ཨ་ནི་ཅིག་ཁོ་ལ་མི་ཚེ་དོན་དང་ལྡན་པ་བདེ་སྐྱིད་ཅིག་འདུག་པས་ཟེར་བ། ད་མི་དཔལ་འབྱོར་ཆེན་པོ་འདི་འདྲའི་གི་རྒྱུ་མཚན་ནས་བྱས་ནས་ཁོ་ལ་བདེ་སྐྱིད་དང་མི་ཚེ་དོན་དང་ལྡན་པ་ལབ་དགོས་ན་འཛམ་བུ་གླིང་གི་མཐོང་ཆོས་འདུག་ཨ། མི་དཔལ་འབྱོར་ཆེན་པོ་དཀའ་ཉེན་གྱི་ལྷུང་བསྡད་མཁན། ཨ་ནི་ཅིག་ཁྲིམས་དང་འགལ་བའི་རྒྱལ་ཁབ་དེ་ཁྲིམས་དང་འགལ་བའི་ལས་ཀ་བྱས་ཚོང་ནག་ཉེས་བརྒྱབ་ནས་བཙོན་ཁང་ནང་བླུགས་བསྡད་མཁན་མང་པོ་འདུག་ཨ། མི་དཔལ་འབྱོར་ཆེན་མོ། ཤེས་ཡོན་གྱི་ཆ་ནས་ཡང་ཨ་ནི་ཅིག་ཤེས་ཡོན་ཆེན་མོ་རེད་ཟེར་ཁོ་བདེ་སྐྱིད་དང་མི་ཚེ་དོན་དང་ལྡན་པའི་རེད་པས་ཟེར་ན། རྒྱུ་མཚན་བཀོད་ན་དེ་ཡང་འགྲིག་གི་མི་འདུག་ཨ་ཟེར་བ། སོ་སོ་མར་དྲི་བ་འདྲ་བཏང་ཡིན་ན། ཤེས་ཡོན་ཡོད་ན་ཡང་ཤེས་ཡོན་དེ་བེད་སྤྱོད་བཏང་སྟངས་མ་ཤེས་ན། ཨ་ནི་འཛམ་བུ་གླིང་མི་མཐུན་པ་དཀྲུག་ཡག་རྒྱལ་ཁབ་དཀྲུག་ཡག་ཐ་ན་ནང་མི་དཀྲུག་ཡག་ཐ་ན་གཞན་མའི་སྒང་ལ་སོ་སོ་གི་ཅིག་དགྲ་ལ་ལངས་དགོས་ཡ། ཐ་ན་སོ་སོ་ཡང་རང་སྲོག་རང་གིས་གཅོད་པ་དེ་འདྲའི་ད་འཛམ་བུ་གླིང་མཐོང་ཆོས་ཡོད་འདུག་འདུག་ཨ་ཟེར་བ། དེ་འདྲའི་ཡིན་པ་ཙང་ཨ་ནི་མི་ཚེ་དོན་དང་ལྡན་པ་ཟེར་མཁན་དེ། དངོས་གནས་དྲང་གནས་སེམས་བག་ཕེབས་པོ། ཚེ་འདི་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ནའི་འདྲ་མ་ཐོབ་ནའི་འདྲ། སེམས་བག་ཕེབས་པོ་བྱས། མི་ལ་གནོད་མ་སྐྱེལ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། སོ་སོ་སེམས་བག་ཕེབས་པོ་བྱས། མི་ལ་གཞན་དོན་སྒྲུབ་ཐུབ་ན་རྩེ་གྲ་ལས་གཞན་དོན་མ་སྒྲུབ་ན་མི་ལ་གནོད་མ་སྐྱེལ། དེ་འདྲའི་བྱས་ན་དངོས་གནས་དྲང་གནས་ད། མི་ཚེ་དོན་དང་ལྡན་པ་ཚེ་འདི་སྐྱིད་པ། དེ་འདྲའི་ཞིག་འདྲ་བོ་ཅིག་ད་རེད་འདུག་ཨ། ད་འདི་ང་ཚོ་འབྲས་བུའི་སྒོ་ནས་རྙེད་དཀའ་བ། དཔེར་ན་མི་ལུས་ཟེར་མཁན་ད་འདི་རྒྱུའི་སྒོ་ནས་རྙེད་དཀའ་བ་རེད་སོང་ཨ། རྒྱུ་དེ་ཞིག་འགྲོ་གི་འདུག་ཨ། དཔེར་ན་རྒྱུ་འབྲས་འདི་ལ་ཕྱིའི་རྒྱུ་འབྲས་ནང་གི་རྒྱུ་འབྲས་སོ། ཕྱིའི་རྒྱུ་འབྲས་ལ་དཔེར་ན་མེ་ཏོག་འདྲ་བོ་ཞིག་བཏབ་པ་ཡིན་ན། ལ་དཀའ་ལས་མང་པོ་རྒྱག་གི་འདུག་ཨ། ཆུ་དགོས་རེད། ལུད། དྲོད། ཨ་ནི་མེ་ཏོག་ཁ་ཤས་ཅིག་ཉི་མ་ལ་མར་བཏོན། ཨ་ནི་དགོང་དག་ཡར་བསྡུས། གཡོག་མང་པོ་རྒྱུག་གི་འདུག་ཨ་ཁོ་ལ་རོ། དེ་འདྲའི་བྱས་ན་ཨ་ནི་སོ་སོ་ཞིག་རྣ་བར་འགྲོ་ཡག་གི་མེ་ཏོག་སྙིང་རྗེ་པོ་ཤར་ཡག་དང་དེ་འདྲའི་ཅིག་ཡོང་འདུག་ཨ། ད་དེ་ཕྱིའི་རྒྱུ་འབྲས་རེད། ཨ་ནི་དཔེ་མཚོན་འདྲ་པོ་ཅིག་མེ་ཏོག་གི་དཔེ་མཚོན་ཞུ་བ་ཡིན་ན་རོ། ད་ནང་གི་རྒྱུ་འབྲས་ཟེར་མཁན་དེ། ད་གཙོ་བོ་ནི་མེད། ལས་དང་ཉོན་མོངས་དབང་གིས། དེ་ཕྱིར་འཁོར་བ་ལ་འཕང་ཡ་རེད། དགེ་བ། བདེ་བ་འདོད་ན། ཨ་ནི་དགེ་བ་སྒྲུབ་དགོས་ཀྱི་རེད། ཚེ་འདིའི་ལུས་རྟེན་ལ་ད། ད་སྐྱེ་བ་ཕྱི་མ་ང་ལ་ད་སྐབས་དེ་ཚེ་འདིའི་ལུས་རྟེན་འདི་ལ། སྡུག་བསྔལ་འདོད་དགོས་མེད་ན་ཨ་ནི་སྡུག་བསྔལ་རྒྱུ་སྤང་དགོས་འདུག་ཨ་ཟེར་བ། སྡུག་བསྔལ་རྒྱུ་སྤང་དགོས་འདུག་ཨ། དེ་ག་ནང་བཞིན་གྱི་ད་ཅིག་འབྲས་བུའི་སྒོ་ནས་ང་ཚོ་བསམ་བློ་བཏང་བ་ཡིན་ན། ད་ང་ཚོ་དལ་འབྱོར་འབྱོར་ཚུལ་ཚང་བའི་མི་དེ། འགྲོ་བ་རིགས་དྲུག་གི་ནང་ནས་མི་དེ་གྲངས་ཉུང་ཤོས་ཅིག་ཆགས་དགོས་རེད། ད་ལྟ་ལམ་རིམ་གསུངས་འདུག་འགྲོ་བ་རིགས་དྲུག་གི་ནང་ནས་མི་དེ་གྲངས་ཉུང་ཤོས་ཅིག་ཉུང་ཤོས་ཆགས་དགོས་རྒྱུ་མཚན་ག་རེ་རེད། མི་ལུས་ཐོབ་ཡག་གི་ང་ཚོ་རྒྱུ་སྒྲུབ་མཁན་ལ་དཀོན་པོ་ཞེ་དྲག་རེད་བ། རྒྱུ་དགེ་བ་སྒྲུབ་དགོས་རེད། རྒྱུ་མ་བསྒྲུབས་ན་འབྲས་བུ་ཡོང་ཡ་མི་འདུག་ཨ་ཟེར་བ། ཇི་ལྟར་མི་ལུས་དེ་འགྲོ་བ་རིགས་དྲུག་ནས་གྲངས་ཉུང་ཉུང་། དེ་གི་ནང་ནས་ཡང་ཨ་ནི་དེ་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་རིན་པོ་ཆེ་དེ་ལས་ཉུང་བ། དེ་ལས་ཉུང་བ་རེད་འདུག་ཨ། དེ་ད་ཅི་ཞུས་ཡིན་པ། འཛམ་བུ་གླིང་ལ་མི་དུང་ཕྱུར་70་ལྷག་ཡོད། དེ་ཚོ་འབྱོར་ལྡན་ཚང་བའི་ལུས་རྟེན་དེ་ཞེ་དྲག་དཀོན་པོ་རེད་ཟེར་བ། དཔེར་ན་མི་ཡིན་པ་ཞིག་དགོས་འདུག་དང་པོ་ཁོ་རང་ནི་ཨ་ནི་གཅིག་ག་རེ། དེ་གཅིག་ད་ཁྱད་མི་འདུག་བ། ཞེ་དྲག་དཀོན་པོ་རེད། ཨ་ནི། མི་དེ། མིའི་ལུས་རྟེན་དེ་དཔེ་མི་སྲིད་པའི་ད་ཅིག་ཉུང་ཉུང་རེད། འགྲོ་བ་རིགས་དྲུག་གི་ནང་ནས། དམྱལ་བ་མང་ཤོས། དམྱལ་བའི་ལུས་རྟེན་དེ་དཔེ་མི་སྲིད་པའི་ད་མང་ཤོས། དེ་ལས་དུད་འགྲོ་ཉུང་ང་། དུད་འགྲོ་དེ་ལས་ཡི་དྭགས་ཉུང་ང་། ཡི་དྭགས་ཉུང་ང་། ཡིད་འགྲོ་ལས་ཨ་ནི་དཔེ་དུད་འགྲོ་ཉུང་ང་། དུད་འགྲོ་དེ་ལས་ཨ་ནི་ཅིག་ལྷ་མ་ཡིན་ཉུང་ང་། ལྷ་མ་ཡིན་ནས་ལྷ་ཉུང་ང་། ལྷ་ལས་མི་ལུས་དེ་དཔེ་མི་སྲིད་པའི་ད་ཉུང་ཉུང་། དེ་ནས་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་འདི་ཡང་དེ་ལས་ཉུང་བ། དེ་འདྲའི་ཅིག་ད། དཔེར་ན་རྒྱུའི་སྒོ་ནས། རྒྱུའི་སྒོ་ནས་འབྲས་བུའི་སྒོ་ནས་བསམ་བཏང་ན་རོ། འབྲས་བུའི་སྒོ་ནས་བསམ་ན་དེ་འདྲའི་ཆགས་པ་རེད། བྱས་ཙང་མིའི་ལུས་རྟེན་དེ་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་དེ་ཉུང་ཉུང་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདི་ལ་ཆོས་རྣམ་དག་ཅིག་བྱེད་མ་ཐུབ་རྐྱེན་གྱིས། ཨ་ནི་ཅིག་འབྲས་བུ་རྣམ་པར་དག་པ་ཡོང་བ་ལ་རྒྱུ་རྣམ་པར་དག་པ་ཅིག་སྒྲུབ་དགོས་རེད་བ། རྒྱུ་ཚོགས་ཚང་དགོས་རེད་བ། དེ་འདྲས་ཡིན་པ་ཙང་ཨ་ནི་ཅིག་ད་དཔེར་ན་འབྲས་བུའི་སྒོ་ནས་དེ་འདྲས་ཀྱི་ད་ཅིག་རྙེད་དཀའ་བ་ཡོང་གི་འདུག་བ། འབྲས་བུའི་སྒོ་ནས་རེད་བ། དཔེར་ན་དང་པོ་ག་རེ་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ཨ་ནི་འབྲས་བུའི་སྒོ་ནས་རྙེད་དཀའ་བ། འོ་ད་འདི་དེ་མ་སར་ད་ང་ཚོ་རེད་བ། ཅིག་སེམས་ལ་དགོངས་པ་བཞེས་ཡག་གི། ད་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་གི་ནང་ནས་ང་རང་ཚོ་མི་ལུས་བྱས་ཅིག་ད། ངན་འགྲོ་གསུམ། བདེ་འགྲོ་གསུམ། བདེ་འགྲོ་གསུམ་གྱི་ནི་ད་ལྟ་སྐྱེས་བུ་ཆུང་ངུ་གི་སྐབས་ཤིག་དུས་སྒང་ལ་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་ན་ཨ་ནི་སྐྱེས་བུ་ཆུང་ད་དེ་འདྲའི་གི་ཅིག་ཐོབ་འདོད་དེ་འདྲའི་གི་བློ་དེ་ད་ལྟ་སྐྱེས་བུ་ཆུང་ངུ་གི་ད་ཅིག་ལམ་རིམ་འདྲ་བོ་བཞག་དགོས་རེད་བ། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ལྷ་ཡི་གོ་འཕང་ཐོབ་ན་ཡང་དགའ་སྣང་སྐྱེ་ས་ཡོད་མ་རེད་ཟེར་དགོས་རེད་བ། དགའ་སྣང་སྐྱེ་ས་ཡོད་མ་རེད་ཟེར་བ། དཔེར་ན་ལྷ་མིའི་གོ་འཕང་ཐོབ་ན་ཡང་། ཨ་ནི་ཅིག་གཟུགས་ཁམས་གནས་རིས་17། ཨ་ནི་ཅིག་གཟུགས་མེད་བཞི། དེ་ནས་འདོད་ལྷ་རིགས་དྲུག་ད་དེ་འདྲའི་ཅིག་ལ་མར་སྐྱེ་དགོས་རེད་བ་ཟེར་བ། ད་དངོས་གནས་དྲང་གནས་ཅིག་ཡང་ཅིག་ལྷ་གང་ག་དེ་འདྲའི་གི་ཅིག་ལས་དང་པོ་དེ་འདྲའི་མ་རེད། ལྷ་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡོད་རེད། ཨ་ནི་ཕྱིར་མི་འོང་ཟེར་དགྲ་བཅོམ་པ་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དང་མང་པོ་ཡོད་རེད། ད་ཁོ་རང་ཚོ་གནས་ཚུལ་ཁག་ཁག་རེད། ཡིན་ནའི་གི་ལྷ་གཞན་མའི་དེ་འདྲའི་གི་ཅིག་ཆོས་བྱེད་ཡག་གི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་ད་ཡ་གི་ཅིག་སྔར་སྐྱེ་བ་ལས་དབང་གིས་ལྷ་ཡུལ་ལ་སྐྱེ་དེ་སྐྱེ་རེད་ཟེར་བ། ཡིན་ནའི་ཡ་གི་ལ་དེ་དལ་འབྱོར་འབྱོར་ལྡན་ཚང་བའི་ཅིག་ལུས་རྟེན་འདྲ་བོ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་དུས་སྒྱུ་འཕྲུལ་གསང་བའི་ལུས་རྟེན་དང་པོ་ཁོ་ན་མི་ཡིན་དགོས་འདུག་ཨ། མི་མ་རེད། ཁོ་ན་ལྷ་རེད་བ་ཟེར་བ། དང་པོ་ཁོ་ན་མི་ཡིན། ཁོ་ཚོ་ལྷ་རེད་བ། དེ་འདྲའི་ཡིན་འོང་ད་ལྷ་ཡིན་ཡ་ཅིག་ལྷ་ལ་སྐྱེས་ན་ཡང་ཨ་ནི་ལྷ་ཡི་བུ་བུ་མོ་དེ་ཚོ་ཅིག་སེམས་གཡེངས་ནས། མེ་ཏོག་དང་དེ་འདྲས་ཀྱི་ཆ་ལ་རྩེད་མོ་རྩེ་ནས་པའི་ཆོས་ཟེར་རྩ་བ་ཉིད་ནས་དྲན་དགོས་ཡོད་མ་རེད་ཟེར་བ། དཔེར་ན། ཐ་ན་མཐོང་ལམ་སྐྱེ་བ་མེད། གོང་མའི་གསུང་ཁམས་གོང་མ་ལ་ང་ཚོ་མཐོང་ལམ་སྒོམ་ལམ་ཟེར་བ། གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལས་འདིར་རྩོམ་ཞིང་། གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལས་འདིར་རྩོམ་ཞིང་། ད་ལྟ་མཛོད་རྩ་བ་སྐབས་སུ་རེད་བ། ཨ་ནི་ཡ་གི་ལ་མཐོང་ལམ་སྐྱེ་བ་ལ་འཁོར་བ་ལ་སྐྱོ་ཤས་དགོས་རེད་བ། ཨ་ནི་ཁམས་གོང་ལ་དེ་འདྲའི་གི་ཅིག་པའི་སེམས་གཡེངས་ནས་པའི་བདེ་སྐྱིད་རོལ་དུས་ག་ལ་ཨ་ནི་འཁོར་བ་ལ་སྐྱོ་ཤས། འཁོར་བ་ལ་སྐྱོ་ཤས་མ་ནི་ངེས་འབྱུང་སྐྱེ་ཐུབ་མ་རེད། ངེས་འབྱུང་སྐྱེ་མ་ཐུབ་པ་ཨ་ནི་ཐེག་དམན་པར་ཐེག་ཆེན་པ་གང་ཡིན་ན་ཨ་ནི་ཅིག་ཚོགས་ལམ་སྦྱོར་ལམ་ཨ་ནི་མཐོང་ལམ་ཟེར་ནས་ད་སྐྱེ་ཡ་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། བྱས་ཙང་ལྷ་ཡི་ལུས་རྟེན་སྐྱེས་ན་ཡང་དེ་ཙམ་གྱིས་ཧང་སང་ཡ་ཡོད་མ་རེད། ད་དངོས་གནས་དྲང་གནས་མིའི་ལུས་རྟེན་སྐྱེ་ཡ་དེ་ཨ་ནི་ཅིག་ཆོས་བྱེད་ཡ་གི་ད་ཅིག་རྟེན་ཡག་ཤོས་ཅིག་དེ་ཡང་མེད། ཨ་ནི་དེ་ཚོ་སྒྱུ་འཕྲུལ་གསང་བའི་ལུས་རྟེན་དེ་འདྲ་ཡི་ཐོབ་པ་ཡིན་ན་ཨ་ནི་ཆོས་བྱེད་ཡ་ལ་དེ་ལས་ཡག་ག་ལྷག་པར་དུ་ཅིག་མི་ལུས་སྐྱེས་ན་ཡང་གླིང་བཞི། ཨ་ནི་ལྷོ་འཛམ་བུ་གླིང་བྱང་སྒྲ་མི་སྙན་ཟེར་དེ་འདྲའི་སྐྱེ་ཡ་ཡོད་རེད་བ་ཟེར་བ། ད་བྱང་སྒྲ་མི་སྙན་འདྲ་བོ་སྐྱེས་ན་ནི་ཨ་ནི་ཅིག་ད་སྡོམ་པའི་རྟེན་དུ་མ་རུང་བ་ཡང་འགྲིག་གི་མི་འདུག་ཨ། ད་གླིང་གཞན་གཉིས་ལས་ཟེར་དེ་ནི་ཅིག་ལྷོ་འཛམ་བུ་གླིང་དུ་སྐྱེ་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདིར་ཕེབས། ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་དཔེ་གཞི་བཙུགས། ཨ་ནི་ཅིག་དེ་འདྲའི་གི་བྱས་ན་ཨ་ནི་འཛམ་བུ་གླིང་འདི་སྐྱེ་ཡ་དེ་ང་རང་ཚོ་དཔེ་མི་སྲིད་པའི་ད་ཅིག་ཆོས་བྱེད་ཡ་ལ་ལུས་རྟེན་འདི་སྟེང་ནས་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ། ཐ་ན་གསང་སྔགས་ཀྱི་ཅིག་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་གི་ལུས་རྟེན་འདི་དེ་ཨ་ནི་ཅིག་དཔེ་མི་སྲིད་པའི་ད་རྩ་ཆེན་པོ་ཆགས་ཡོད་རེད་ཟེར་བ། ང་རང་ཚོ་གི་དེ་སྒྱུ་འཕྲུལ་གསང་བའི་ལུས་རྟེན་དེ་ཨ་ནི་ཁམས་དྲུག་ལྡན་ཡི་ལུས་རྟེན། གསང་སྔགས་ཀྱི་རྟོགས་པ་སྐྱེ་ཡ་གི་ལུས་རྟེན་ཅིག་ཆགས་བསྡད་རེད། ཁམས་དྲུག་མ་ཡི་མངལ་ནས་སྐྱེས་པའི་ཁམས་དྲུག་ལྡན། ཕ་ལས་བྱུང་བའི་ཨ་ནི་ག་དེ་རུས་པ་རྐང་ཁུ་བ་བྱས། མ་ལས་བྱུང་བའི་པགས་པ། ཨ་ནི་ག་རེ་པགས་པ་བྱས་ཤ་ཁྲག་དེ་འདྲའི་ལས་ཅིག་གྲུབ་པའི་ལུས་རྟེན་བྱས་ན། ཨ་ནི་ཁམས་དྲུག་ལྡན་གྱི་གསང་སྔགས་ཀྱི་རྟོགས་པ་སྐྱེ་ཡག་གི་ད་ཁྱད་པར་ཅན་གྱི་ཨ་ནི་མི་འཛམ་བུ་གླིང་གི་མི་ཨ་ནི་ངེད་ཀྱི་ཁམས་དྲུག་ལྡན། དེ་ཡང་ཨ་ནི་དེ་ཚོའི་རྒྱུ་མཚན་ཚང་བའི་ལུས་རྟེན་གྱི་ཆགས་པ་ཡིན་ཙང་ཨ་ནི་ལུས་རྟེན་འདི་ཨ་ནི་དོན་དང་ལྡན་པ། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་ནུས་པ་ཡག་པོ་ཅིག་འབྱོར་ཡ་གི་འདི་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ང་རང་ཚོ་ཅིག་ལྷ་ལ་སྐྱེ་ཡ་ཟེར་ད་སྨོན་ལམ་ཞེ་དྲག་རྒྱག་ཡ་ཡོད་མ་རེད་ཟེར་བ། བྱས་ཙང་བདེ་འགྲོ་ཟེར་ལབ་ད་ལབ་དགོས་རེད་ཟེར། ཡིན་ནའི་ད་དམྱལ་བ་ཡི་དྭགས་ལ་བརྟེན་ནས་ཁོ་ལྟོས་ནས་ཡ་གི་ལ་སྡུག་བསྔལ་ཆུང་བ་ཡིན་པ་ཙང་ཨ་ནི་ཁོ་ལ་བདེ་འགྲོ་ཟེར་ཡར་འགྲོ་མཁན། ད་བྱས་ཙང་བདེ་འགྲོ་ཟེར་མཁན་དེ་ཁོ་ལས་དཀར་ནག་གཉིས་ཀྱི་ནང་ནས་ད་དཀར་པོ་གི་ཅིག་འབྲས་བུ་ཡིན་པ་ཙང་ན་ཨ་ནི་ཁོ་ལ་བདེ་འགྲོ་ཟེར་བ། བདེ་འགྲོ་བདེ་བར་འགྲོ་བ་ཟེར་བ། ཡིན་ནའི་གི་ད་ཅིག་ལྷ་ལ་སྐྱེ་ན་ཡང་དེ་ཙམ་གྱིས་ངོ་ཚ་ཁྱད་མི་འདུག་ཨ། བྱས་ཙང་འཛམ་བུ་གླིང་གི་མི་ལུས་རིན་པོ་ཆེ་དེ་ཡང་དལ་འབྱོར་འབྱོར་ལྡན་ཚང་བའི་ལུས་རྟེན་གྱི་སྐྱེ་བ་སུ་སྨོན་ལམ་འདེབས་པ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ་དང་བདེ་སྐྱིད་ཡོང་ཡ་དེ་ཨ་ནི་སོ་སོ་གི་100%་སོ་སོ་ནས་ལག་པ་ན་འདུག་ཨ། དཔེར་ན་ལྷ་ཡུལ་ལ་སྐྱེས་ན་ཨ་ནི་ཆོས་བྱེད་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་སྔས་མ་ད་ལྟ་ལམ་རིམ་རྣམ་གྲོལ་ལམ་སྦྱང་ནས་གསུངས་འདུག་ཨ། ལོ་རྒྱུས་དེ་གཏམ་རྒྱུད་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་དུས་ཞལ་བཞུགས་པའི་སྐབས་ལ། ཨ་ནི་ཤཱ་རིའི་བུ། ཤཱ་རིའི་བུ་དང་ད་དེ་འདྲའི་སངས་རྒྱས་ཅིག་ཉན་ཐོས་མང་པོ་ཕེབས་དུས་ཡར་མར་ཕེབས་དུས་སྒང་ལ། ཨ་ནི་སྨན་པའི་རྒྱལ་པོ། སྨན་པའི་རྒྱལ་པོ་སྨན་པ་འཚོ་བྱེད་གཞོན་ནུ་ཟེར་མཁན་དེ། ཨ་ནི་ཁོང་ཅིག་གླང་ཆེན་སྒང་ལ་ཞོན་ནས་འགྲོ་དུས་སྒང་ལ། ཨ་ནི་ཤཱ་རིའི་བུ་དང་དེ་འདྲའི་མཇལ་ཡོང་དུས་སྒང་ལ་ལམ་སང་མར་གླང་ཆེན་ནས་ཀྱི་མར་ག་ལེ་ག་ལེ་མར་ཕར་ནས་མཆོངས་ནས། མཆོངས་ཕྱིན་ནས་ཨ་ནི་པའི་ཤཱ་རིའི་བུ་དང་དེ་ཚོ་ལ་མར་ཆོས་ཞུས་ནས་དེ་འདྲའི་བྱེད་ཀྱི་ཡོད་རེད། ད་གཞུག་མ་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་དེ་ཡར་ཤི་ནས་ཁོ་ལྷ་ཡུལ་ལ་སྐྱེས་འདུག་ཨ། ད་ལྷ་ཡུལ་སྐྱེས་དུས་སྒང་ལ་ད་ཤཱ་རིའི་བུ་གིས་ལྷ་ཡུལ་ལ་ཕེབས་ནས་ཨ་ནི་ཁོ་ལ་ཆོས་ད་ཅིག་གནང་ག་འགྲོ་དུས་སྒང་ལ་ཁོ་ཡག་པོ་བྱེད་དགོས་མ་རེད། ད་ཁོ་ལྷ་ཡི་ཡ་གི་ལྷ་ཡུལ་སྐྱེས་ནས་ཀ་ཨ་ནི་ཕི་ཅིག་ལྷ་ཡི་བདེ་སྐྱིད་དེ་ཚོ་ལ་མགོ་འཐོམས་ནས་སེམས་གཡེངས་ནས། དེ་ལ་ཤཱ་རིའི་བུ་ཁོ་ལ་ཆོས་བཤད་ས་མ་རག་རེད། འོ་དེ་འདྲས་ཀྱི་ད་ལྟ་རྣམ་ཐར་འདུག་ཟེར་བ། བྱས་ན་ལྷ་རུ་སྐྱེས་ན་དེ་ཙམ་གྱིས་ཧང་སང་ཡ་ཡོད་མ་རེད་ཟེར་བ། ད་འདི་ནས་ང་ཚོ་ལམ་རིམ་ཏོག་ཙམ་འགྲོ་རོགས། Okay, so let's go for our Lamrim now. ད་ང་ཚོ་མི་ཚེ་དོན་དང་ལྡན་པ་དང་མི་ཚེ་སྐྱིད་པོ་ཡོང་བ་ལ། ད་འདི་ལས་ལྷག་ཡོད་མ་རེད་ཟེར་བ། མི་ཚེ་དོན་དང་ལྡན་པ་ཟེར་མཁན་ད་ཅི་ཞུས་ཡིན་པ། པེ་ཤ་མང་དྲགས་ནས་མི་ཚེ་དོན་དང་ལྡན་པ་མ་རེད། ཤེས་ཡོན་ཆེ་དྲགས་ནས་མི་ཚེ་དོན་དང་ལྡན་པ་ཡོང་གི་མི་འདུག་ཨ། རེད་བ། ཨ་ནི་ཅིག་སྐྱིད་པ་སྐྱིད་སྡུག་བདེ་སྐྱིད་ཟེར་མཁན་འདི་རེད་བ། ད་དངོས་གནས་དྲང་གནས་དེ་ཨ་ནི་ཅིག་ཨེམ་ཆི་མཁས་པ་འདི་འདྲས་ཀྱིས་ང་ཚོ་མི་ཚེ་དོན་དང་ལྡན་པ་བཟོ་ཐུབ་ཀྱི་མི་འདུག་ཟེར་བ། དེ་དངོས་ཡོད་གནས་ཚུལ་འཛམ་བུ་གླིང་ནང་ལ། ང་མི་ཚེ་དོན་དང་ལྡན་པ་ཞིག་ང་སྐྱིད་པོ་དགོས་ཟེར་ཨ་ནི་ཌོག་ཊར་རྩ་ལ་འགྲོ་ནས་ཨ་ནི་ཁྱོད་རང་ན་ཚ་ལས་མི་འདུག་ཨ་ནི་ཁྱོད་རང་ག་རེ་དགོས་ལབ་ཀྱི་ད་སོ་སོ་གི་ད་སེམས་འཁྲུག་བསྡད་ཀྱི་རེད་བ། ཁྱོད་རང་ན་ཚ་ནི་གང་ཡང་མི་འདུག་དེ་འདྲ་མང་པོ་ཡོང་གི་འདུག་སེམས་འཁྲུག་ནས་ཌོག་ཊར་འགྲོ་དུས་ག་ལ་ཁྱོད་རང་ན་ཚ་གང་ཡང་དགོས་མི་འདུག་དེ་ཌོག་ཊར་ངོ་ཤེས་ནི་མ་རེད། ཌོག་ཊར་ངོ་ཤེས་ཡིན་ན་ད་ཁྱོད་སེམས་སྐྱིད་པོ་མི་འདུག་ཁྱོད་བདེ་སྐྱིད་འགྲོ་མི་ལ་ཤོར་བ་ཁོ་མི་འཕྲུལ་ཆས་ཀྱིས་ལྟ་ཡ་རེད། ད་དེང་སང་99%ཁོ་འཕྲུལ་ཆས་ཀྱིས་ལྟ་གི་འདུག་ཨ། ད་འཕྲུལ་ཆས་ནང་ལ་ད་མི་ཡི་སྤྱི་བཏང་དེ་མི་ཚན་རིག་དཔེ་མི་སྲིད་པའི་ད་ཅིག་ཕན་ཐོགས་དང་ཞེ་པོ་ཡག་པོ་རེད་བ། ཕྱི་ལ་མི་ཚེ་དོན་དང་ལྡན་པ་ཟེར་ཕྱི་ནས་གང་ཡང་བཙལ་ཡ་ཡོད་མ་རེད་ཟེར་བ། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར་བ། ནང་སེམས་རྒྱུད་དུལ་ནས། ནང་སེམས་རྒྱུད་དུལ་ནས། ཨ་ནི་ཅིག་གཞན་ཕན་བསྒྲུབས་ན་མི་ཚེ་དོན་དང་ལྡན་པ་མི་ཚེ་སྐྱིད་པ། དཔེར་ན་ཁྱིམ་ཚང་གཅིག་ནང་ལ་ཡང་ཅིག་མི་སེམས་འཁྲུག་བསྡད་མཁན་ཅིག་བྱུང་བ་ཡིན་ན་ཨ་ནི་ཁྱིམ་ཚང་མི་ཚང་མས་ཅིག་ཁོ་མ་སྐྱིད་པ་ཆགས་དགོས་རེད། ཨ་ནི་མི་ཚེ་ཁྱིམ་ཚང་ཁོ་རང་ནས་ཅིག་མི་ཚེ་དོན་དང་ལྡན་པ་སྐྱིད་པོ་ཡོང་ཡ་ཁག་པོ་རེད་འདུག་ཨ། འདི་ཚོ་གང་ག་མི་ཚེ་དོན་དང་ལྡན་པ་ཟེར་མཁན་དེ་ཨ་ནི་ཅིག་སོ་སོའི་ངོས་ནས་བསམ་བློ་བཏང་སེམས་པ་ལྷོད་ཤིག་ཤིག་དེ་ཨ་ནི་དཔེ་ཅིག་བསྟེན་དགོས་ཡ་དེ་ཨ་ནི་ལམ་རིམ་རེད། བློ་སྦྱོང་རེད། ཨ་ནི་བླ་མའི་རྣལ་འབྱོར་དགེ་བའི་བཤེས་གཉེན་དེ་འདྲའི་ལ་མར་བསྟེན་ནས་ཨ་ནི་བསམ་བློ་བཏང་ཐོས་པ་བསམ་པ་སྒོམ་པ་དེ་འདྲའི་བྱས་ཨ་ནི་མི་ཚེ་དོན་དང་ལྡན་པ་ཚེ་འདི་ལ་མི་ཚེ་དོན་དང་ལྡན་པ་ཚེ་ཕྱི་མ་དེའི་ཕྱི་མ་དེ་ནི་ཡག་ཏུ་ཡག་ཏུ་ཡག་ཏུ་ཨ་ནི་མཐར་ཨ་ནི་ཅིག་ལམ་རིམ་ནས་གསུངས་པའི་ཨ་ནི་ཅིག་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོའི་ལམ་རིམ་ཕང་བྱས་ནས་མཐར་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲས་སུ་འགྲོ་དགོས་ཀྱི་རེད་ཟེར་བ། མི་ཚེ་དོན་དང་ལྡན་པ་ཟེར་མཁན་དེ། རྩ་བའི་གི་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ནང་རེད་བ། ཉིན་ཞག་ཕྲུགས་གཅིག་བདུན་ཕྲག་གཅིག་ནང་ལ། སྐྱིད་མ་གཅིག་ཡོང་གི་རེད་ཟེར་བ། ཉི་མ་གཅིག་སེམས་པ་སྐྱིད་པོ། ཉི་མ་གཅིག་སེམས་པ་མ་སྐྱིད་པ། དེ་འདྲའི་ཁོ་ཡོང་གི་རེད། ཁོ་རྒྱུ་མཚན་ག་རེ་ང་རང་ཚོའི་ལུས་ལ་འབྱུང་བ་བཞི་གི་ཚོགས་རྒྱུ་རེད་བ། འབྱུང་བ་བཞི་ཕར་ཚུར་དགྲ་རེད་འདུག་ས་དང་ཆུ་མེ་ཆུ་དང་ས་དང་དཔེར་ན་མེ་གི་ས་ཚིག་འགྲོ་ཡ་དེ་འདྲའི་གི་ཕྱིའི་དགྲ་ཆགས་འདུག་ད་ག་ནི་ང་ཚོ་བཞི་འབྱུང་བ་ཆུ་ཁམས་ཆ་མ་སྙོམས་ཀྱི་དེ་འདྲའི་ཅིག་ལུས་མི་བདེ་བ་ཡོང་གི་རེད་ཟེར་བ། ཨ་ནི་ཕྱོགས་གཅིག་ནས་ད་ང་རང་ཚོ་སེམས་དཀྲུག་དེ་ཉག་མང་ཆེ་ང་རང་ཚོ་ལ་ཕན་མ་ཐོགས་མཁན་བློ་མང་པོ་སྐྱེ་ཡོང་མཁན་རྣམ་རྟོག་དངངས་སྐྲག་ཨ་ནི་ཕྲག་དོག་ཨ་ནི་ཞེད་སྣང་། དེ་འདྲའི་མང་པོ་ཞིག་མར་སྐྱེས་ཡོང་དེ་འདྲས་ཀྱི་ཨ་ནི་སོ་སོ་གི་རྣམ་རྟོག་བྱེད། ཨ་ནི་དེ་འདི་སྒང་ལ་སོ་སོ་གི་དེ་ནས་ཅིག་ཐོས་པའི་མང་པོ་སྒྲོ་བཏགས། ཨ་ནི་དེ་འདྲས་བྱས་ནས་ཨ་ནི་སེམས་འཁྲུགས་ནས་ད་དེ་འདྲའི་རིགས་བློ་དེ་ཚོ་བཀག་དགོས་རེད་ཟེར་བ། བཀག་ནས། ཐ་ན་ཁོང་ཁྲོ་འདྲ་བོ་སྐྱེ་དགོས་ནས་བཟོད་པ་སྒོམ་ནས་ཨའོ་ད་འདི་དངོས་གནས་བྱས་མ་ཉན་ཨ། འདི་བློ་སྡུག་ཅག་འདི་སླེབས་སོང་ཨ། འདི་དངོས་གནས་ང་བྱས་མ་ཉན་བསམ་ནས་ལམ་རིམ་འདི་འདྲའི་དགོངས་པ་བཞེས། སངས་རྒྱས་བཅོམ་ལྡན་འདས་པའི་དངོས་སུ་ཞལ་བརྒྱུད་ནས་ཁྱོད་རང་བསླབ་བྱ་འདྲ་བོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཨ་སྒོམ་བསམ་བློ་བཏང་། ཨ་ནི་ཕར་ཕྱོགས་མི་གིས་ཅིག་ཨའོ་ད་ཁོ་ང་ལབ་ཅིག་ཅིག་ལབ་ག་མེད་འགྲོ། ད་སོ་སོ་དོགས་པ་རོ་ལབ་གི་ཡོད་མ་རེད། དེ་འདྲའི་དོགས་པ་མང་པོ་ས་ནས་སེམས་མ་སྐྱིད་པ། ཨ་ནི་ཁ་ལག་ཟ་སྙིང་མ་བྲོ་བ་སྙིང་མ་གོ་དེ་འདྲའི་རྐྱེན་མང་པོ་ཅིག་ད་སོ་སོ་གི་སེམས་ནང་ན་བཟོ་བསྡད་དགོས་རེད་བ། ཕར་ཕྱོགས་མི་ག་རེ་ལབ་ལབ། སོ་སོ་ནང་འཁྲུག་མ་བྱེད་དང་། སྐྱིད་པོ་རེད་སེམས། འོ་དེ་གསུངས་འདུག་རོ། ད་འདི་ནི་གཉིས་པ། ད་གཉིས་པ་ད་ཁ་སང་འདི་གང་འགྲོ་ས་འདི་རེད། གཉིས་པ་སྐྱེས་བུ་གསུམ་གྱི་སྒོ་ནས་ཁྲིད་པའི་རྒྱུ་མཚན་བསྟན་པ་ནི། དེ་ལྟར་སྐྱེས་བུ་གསུམ་གྱི་ཤེས་ཀྱང་སྐབས་འདིར་སྐྱེས་བུ་ཆུང་ངུའི་ལམ་དུ་ཁྲིད་པའི་ཡན་ལག་ཏུ་འོག་མ་གཉིས་ཀྱང་ཁྱེར་དགོས་ཏེ། ད་གཙོ་བོ་གི་ཨ་ནི་ལམ་རིམ་སྐབས་སུ། སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་པོ་དང་ཐུན་མོང་ལམ་གྱི་རིམ་པ་གསུང་གི་འདུག་ཟེར་བ། ད་རྒྱུ་མཚན་བསྟན་པ་ནི་རྒྱུ་མཚན་འདི་རེད་ཟེར་བ། དངོས་གནས་བྱས་ན། ད་མཚན་ཉིད་བཏང་ན་དཔེ་རྩོད་པ་འགྲོ་རྩོད་པ་ན། ག་རེ། སངས་རྒྱས་གོ་འཕང་ཐོབ་པར་ཡིན་གཅིག་མིན་གཅིག་སྐྱེས་བུ་ཆུང་ངུའི་ལམ་ཤེས་དགོས་ག་རེད། སྐྱེས་བུ་འབྲིང་ཤེས་དགོས་ག་རེད། དང་པོ་ཉིད་ནས་བྱང་ཆུབ་སེམས་བསྐྱེད་ནས་འགྲོ་ཆོག་གི་རེད་བ། ད་དེ་འདྲའི་དགོངས་པ་ཡོང་སྲིད་རེད་བ་ཟེར་བ། དེ་འདྲའི་ལམ་སང་བྱང་ཆུབ་སེམས་བསྐྱེད་ཆོག་ཆོག་གང་ཡང་ཡོད་མ་རེད་བ་ཟེར་བ། དཔེར་ན། སྐྱེས་བུ་ཆུང་ངུ་ནས་བཤད་པའི། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཀྱི་འདུག་བ། ཨ་ལས་བྱང་ཆུབ་སེམས་སྐྱེ་བ་ལ། ལུས་ཅིག་གནང་ལུས་ཅིག་ལེན་དགོས་རེད། ད་ངན་སོང་གསུམ་དུ་ལུས་བླངས་ན་ནི་ཕན་ཐོགས་ཀྱི་མ་རེད། ལྷ་དང་ལྷ་མ་ཡིན་གྱི་ལུས་ད་དེ་ཙམ་གྱིས་གཞན་དོན་སྒྲུབ་ཐུབ་ཀྱི་མི་འདུག་ཨ། བྱས་ཙང་ད་མི་ལུས་ཅིག་ནས་གནས་ཀྱི་འདུག་ཨ། མི་ལུས་དེ་ཡང་དལ་རྟེན་འབྱོར་ཚུལ་ཚང་བའི་མི་ལུས་ཅིག་ཐོབ་པ་ཐོབ་སྟེ་དགེ་བའི་བཤེས་གཉེན་བསྟེན་པ་ཨ་ནི་སྐྱེས་བུ་ཆུང་ངུ་གི་ཐུན་མོང་ལམ་ལས་བཤད་པའི་ཨ་ནི་ག་རེ། མི་ལུས་ཅིག་ཐོབ་ཀྱི་འདུག་ཨ་ཟེར་བ། ཐོབ་ཀྱི་འདུག་ཨ་ཟེར་བ། ད་དེ་འདྲས་ཀྱི་མི་ལུས་ཐོབ་པ་ཙམ་གྱིས་ཡང་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཙམ་གྱིས་ནི་དེ་ཙམ་གྱིས་ཅིག་སོ་སོ་ལ་གཏན་དུ་བདེ་བ་ཐོབ་ཡ་མི་འདུག་ཨ། ད་ངེས་འབྱུང་གི་བསམ་པ་དང་ཨ་ནི་ཅིག་མ་གི་འཁོར་བ་མཐའ་དག་ལ་ཅིག་ བདེན་འཛིན་བག་ཆགས་དང་བཅས་པ་སྤང་ཡག་གི་ཨ་ནི་ཅིག་ལམ་གྱི་རྒྱུ་ལ་མ་བརྟེན་ན་བདག་ཉིད་རྟོགས་པའི་ཤེས་རབ། དེ་འདྲས་ཅིག་ཐོབ་དགོས་པ་ཡིན་ཙང་ཨ་ནི་ཁོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བཤད། དེ་འདྲས་ཀྱི་ཐར་པ་ཐམས་ཅད་ཀྱི་ཐར་པ་དེ་ཙམ་གྱིས་ཐོབ་ན་ཡང་ཨ་ནི་ཅིག་གཞན་དོན་ད་ལྟ་ཡང་རང་ཉིད་ཡང་ཐོབ་བྱ་མཐར་ཐུག་ཐོབ་ཡོད་མ་རེད། ཨ་ནི་གཞན་གྱི་གཞན་དོན་ཡང་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་ཀྱི་མི་འདུག་ཨ། ད་ལྟ་ཡང་ཚོགས་གཉིས་རྒྱ་ཆེན་པོ་བསགས་མི་འདུག་དེ་འདྲ་བའི་ཆེད་དུ་ཨ་ནི་བྱང་ཆུབ་སྙིང་རྗེ་ཆེན་པོ་སྐྱེས། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཁྲིད་དགོས་ཡིན་ཙང་ཨ་ནི་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བཤད་པ་ལ་ཡང་བྱང་ཆུབ་སེམས་བསྐྱེད་པ་ལ་ཡང་དེའི་སྔོན་དུ་ཨ་ནི་སྐྱེས་བུ་འབྲིང་གི་ཐུན་མོང་བ་དང་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་གི་ཐུན་མོང་བའི་ལམ་དེ་ངེས་པར་དུ་ཤེས་དགོས་ཀྱི་རེད་ཟེར་བ། འོ་ཙི། So དེ་ཡང་སྲིད་པའི་ཕུན་ཚོགས་ཙམ་ལ་ཐོབ་བྱར་བྱས་པའི་སྐྱེས་བུ་ཆུང་ངུ་ཙམ་དང་། འཁོར་བ་ལས་ཐར་པ་ཙམ་དོན་དུ་གཉེར་བར་བྱེད་པའི་སྐྱེས་བུ་འབྲིང་ཙམ་གྱི་ལམ་དུ་ཁྲིད་པ་མ་ཡིན་གྱི། དེ་གཉིས་དང་ཐུན་མོང་བའི་ལམ་འགའ་ཞིག་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད་པའི་སྔོན་འགྲོར་བྱས་ནས་དངོས་གཞི་སྐྱེས་བུ་ཆེན་པོའི་ལམ་དུ་ཁྲིད་པ་ཡིན་ལ། དེ་ལྟར་བྱེད་པའི་རྒྱུ་མཚན་ནི་ད་འདི་རེད། སྐྱེས་བུ་ཆུང་ངུ་ཙམ། སྐྱེས་བུ་འབྲིང་ཙམ་སྐབས་འདི་བཤད་དགོས་ཟེར་ན་བཤད་ཀྱི་མ་རེད་ཟེར་བ། ད་སྐྱེས་བུ་ཆུང་ངུ་ཙམ་ཟེར་ན་ད་ང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཙང་འགྲིག་སོང་ཟེར་ད་ཅིག་ཕ་གིའི་ལམ་གཞན་མ་ལ་ཉམས་ལེན་མ་བྱས་པའི་དེ་འདྲའི་ཅིག་ལ་ད་སྐྱེས་བུ་ཆུང་ངུ་ཙམ་ལབ་ཀྱི་རེད་བ། ད་སྐྱེས་བུ་འབྲིང་ཙམ་ཟེར་ད་འཁོར་བ་ལས་ང་གྲོལ་སོང་། ད་འདི་ལས་རྩ་བ་ཉིད་འདི་ལ་ལྷག་དགོས་ཡ་མི་འདུག་ང་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེ་མི་དགོས། དེ་འདྲའི་རེ་བའི་དེ་མ་རེད་ཟེར་བ། ཙམ་མ་རེད། ཁོ་ན་ད་ཁོ་ན་རོ་གཅིག་པུ་སྐྱེས་བུ་ཆུང་ངུ་གཅིག་པུ་ཙམ། སྐྱེས་བུ་འབྲིང་གཅིག་པུ་ཙམ་དེ་འདྲས་མ་རེད། ད་འདི་ག་ཟེར་ན་ཨ་ནི་སྐྱེས་བུ་ཆུང་ངུ་དང་ལམ་རིམ་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ། འོ་དེ་འདྲས་ཐུན་མོང་བ་དེ་ཨ་ནི་ཅིག་བྱང་ཆུབ་སེམས་སྐྱེ་བ་ལ། ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་སྐྱེ་བ་ལ་སྔོན་དུ་འགྲོ་བ་ཡན་ལག་སྔོན་འགྲོ་ཙམ་རེད་ཟེར་བ། སྔོན་འགྲོ་ཙམ་རེད་ཟེར་བ། ཡ། སྔོན་དུ་འགྲོ་དགོས་པས་ཟེར། སྐྱེས་བུ་ཆེན་པོའི་ལམ་དུ་ཁྲིད་པའི་འོ་དེ་སྔོན་འགྲོ་ཙམ་རེད། དེ་འདྲའི་ཡིན་པ་དེའི་སྟེང་ནས་ཨ་ནི་དང་པོ་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བློ་སྦྱང་། དེ་ནས་ཨ་ནི་ཡ་བྱང་ཆུབ་སེམས་དང་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད། བྱང་ཆུབ་སེམས་ཀྱི་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ཀྱི་ནས་ཨ་ནི་དཔེ་ཆའི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་འདྲའི་གི་ཆེད་དུ་རེད་ཟེར་བ། ད་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ད་རྒྱུ་མཚན་འོ་ན་དེ་འདྲའི་གི་ག་རེ། སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་ནས་ཡར་ཁྲིད་ནས་ཨ་ནི་འདུག་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། ཐེག་ཆེན་དུ་འཇུག་པའི་སྒོ་ནི་བྱང་ཆུབ་ཀྱི་སེམས་ཡིན་པ་ལས་དེ་ལས་གཞན་མེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་དགོས། དེའི་སྔོན་ལ་བྱང་ཆུབ་སེམས་དེའི་སྔོན་ལ་ཡང་སེམས་བསྐྱེད་ཀྱི་ཕན་ཡོན་བསམས་ཏེ་སྤྲོ་ཤུགས་བསྐྱེད་དགོས་ལ། སེམས་བསྐྱེད་ནི་ཕན་ཡོན་ཀྱང་ཟེར་ད་འདི་རེད། ཁྲིད་དགོས་པའི་རྒྱུ་མཚན། བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཐེག་པ་ཆེན་པོ་ལ་འཇུག་པའི་སྒོ། ནམ་རྒྱུན་ང་ཚོ་རེད་བ། ཨ་ནི་ཁོ་ཅིག་ཆོས་ལ་འཇུག་པའི་སྒོ། ཡ་ཐེག་པ་ཆེན་པོ་ལ་འཇུག་པའི་སྒོ། ཨ་ནི་ཅིག་སེམས་བསྐྱེད་བྱེད། ཨ་ནི་སྔགས་ལ་འཇུག་པའི་སྒོ་དབང་བྱེད། ཨ་ནི་ག་རེ་ནང་པ་སངས་རྒྱས་པ་ལ་འཇུག་པའི་སྒོ་སྐྱབས་འགྲོ་བྱེད། ཡ། ཨ་ནི་འཁོར་བ་ལ་འཇུག་པའི་སྒོ་ངེས་འབྱུང་བྱེད། ཆོས་ལ་འཇུག་པའི་སྒོ་ད་མི་རྟག་པ་འདི་འདྲའི་མང་པོ་ཅིག་ཡོད་རེད། ད་གཞུང་ཆེན་མོ་ནང་རེད་བ། བྱས་ཙང་། ཐེག་པ་ཆེན་པོར་འཇུག་པའི་སྒོ་དེ་ཨ་ནི་སེམས་བསྐྱེད་རེད་ཟེར་བ། སེམས་བསྐྱེད་དེ་དེ་འདྲའི་སྐྱེ་བ་ལ་ཨ་ནི་དེ་ཚོ་གང་ག་ཡན་ལག་སྔོན་འགྲོ། ཨ་ནི་ཐེག་པ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་འདྲའི་ཅིག་སྔོན་དུ་འགྲོ་དགོས་རེད་ཟེར་བ། ཨ་ནི་འགྲོ་དགོས་རེད། དེའི་སྔོན་ལ་ཡང་སེམས་བསྐྱེད་ཀྱི་ཕན་ཡོན་བསམ་སྟེ། ད་སེམས་མ་སྐྱེས་པའི་སྒོ་ནས་སེམས་བསྐྱེད་ཀྱི་ཕན་ཡོན་བསམ་ནས་སེམས་བསྐྱེད་ལ་སྤྲོ་ཤུགས་སྤྲོ་སྣང་དེ་འདྲའི་སྤྲོ་ཤུགས་ལ་སྐྱེ་དགོས་རེད། སེམས་བསྐྱེད་ཀྱི་ཕན་ཡོན་བསམ་ན་འོ་དེ་འདི་གསུངས་ན་རོགས་ལ། འོ་ཡ། སེམས་བསྐྱེད་ཀྱི་ཕན་ཡོན་ཡང་བསྡུ་ན་ཟེར། ད་སྤྱིར་བཏང་སེམས་བསྐྱེད་ཕན་ཡོན་དེ་ལ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ང་ཚོ་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་བ། མདོ་བསྟན་བཅོས་སེམས་བསྐྱེད་ཀྱི་ཕན་ཡོན། ད་སྐབས་འདིར་ད་ལྟ་གསུང་ཡ་དེ་ལ་ཨ་ནི་གི་བསྡུ་ན་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་ལས། གནས་སྐབས་མངོན་མཐོའི་བདེ་འབྲས་ཙམ་གྱི་སེམས། བདེ་འབྲས་ཀྱང་སེམས་བསྐྱེད་པར། སེམས་བསྐྱེད་ལ་བརྟེན་ནས། སེམས་བསྐྱེད་ལ་བརྟེན་ནས་བདེ་བླག་འགྲུབ། མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཡང་སེམས་བསྐྱེད་ལ་བརྟེན་ནས་འགྲུབ་པས་བྱང་ཆུབ་ཏུ་སེམས་བསྐྱེད་དགོས་ལ། དེ་ཡང་སེམས་བསྐྱེད་པ་ཐམས་ཅད། འོ་དེ་རེད་ད་དེ། དཔེར་ན་སྤྱིར་བཏང་གི་ད་སེམས་བསྐྱེད་ཀྱི་ཕན་ཡོན་འདི་ལ་བསམ་གྱིས་མི་ཁྱབ་པ་ཡོད་པ་རེད། ཡིན་ན་སྐབས་འདིར་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོས་ཀྱིས་ཁོ་རང་དེ། ཨ་ནི་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་གསུངས་འདུག་ད་གནས་སྐབས་ཀྱི་ཕན་ཡོན་ཟེར་ན་ད་ད་ཅི་ཞུ་ཡ་སྐྱེས་བུ་ཆུང་ངུ་གི་ཨ་ནི་ཅིག་ལགས་སོ། མངོན་མཐོའི་བདེ་བ་ཙམ། མངོན་མཐོ་ལྷ་མིའི་གོ་འཕང་བདེ་བ་དེ་འདྲའི་འདི་ལ་ཨ་ནི་དེ་ཡང་སེམས་བསྐྱེད་ལ་བརྟེན་ནས་ཨ་ནི་བདེ་བླག་ཏུ་གྲུབ་པ་བྱེད། མཐར་ཐུག་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཀྱང་སེམས་བསྐྱེད་ལ་བརྟེན་ནས་བྱུང་བས་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་དགོས་ལ། ད་བྱང་ཆུབ་སེམས་བསྐྱེད་ད་དངོས་གཞི་དེ་མ་སྐྱེས་བུ་ཆེན་པོའི་སྐབས་དུ་སླེབས་ཀྱི་རེད་ཟེར་བ། ད་ང་རང་ཚོ་གི་ལུས་རྟེན་དེ་དཔེ་མི་སྲིད་པའི་ད་ཅིག་དལ་འབྱོར་རྒྱུ་ཚོགས་ཚང་བའི་ལུས་རྟེན་དེ་རྩ་ཆེན་པོ་ཡིན་པ་དེ། ད་དེ་འདྲའི་སྒོ་ནས་མར་བསྟན་ཡོང་འདུག་བྱང་ཆུབ་སེམས་སྙིང་རྗེ་ཆེན་པོ། དཔེར་ན། རྗེ་བཙུན་མི་ལ་རས་པ་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཁོང་ལ་རྒྱུ་ཅ་ལག་ཡོད་མ་རེད། ཨ་ནི་དེ་འདྲའི་གི་ཅིག་མི་ཡིད་དུ་འོང་བའི་ལྟ་ཡག་གི་མདོག་མི་འདུག་ཁོང་ལ་མདོག་ཡོད་མ་རེད་གསུངས་འདུག་ཨ་ནི་ཐ་ན་དུག་ལོག་ཡག་པོ་ཅིག་གོན་ཡག་ཡོད་མ་རེད། ཡིན་ནའི་ཁོ་རང་གི་ཅིག་ལུས་རྟེན་དེ་སེམས་དེ་ནི་སེམས་དུལ་བ། ལུས་རྟེན་དེ་ཡང་ཨ་ནི་དཔེ་དལ་འབྱོར་རྒྱུ་ཚོགས་ཚང་བའི་ལུས་རྟེན་རྟེན་བཟང་རིན་པོ་ཆེ་ནང་བཞིན། དགེ་བའི་བཤེས་གཉེན་དེ་ཡང་མཚན་ཉིད་བླ་མ་མར་པ་མཚན་ཉིད་ཚང་བའི་དེ་འདྲས་ཀྱི་སྟེང་ནས་བྱུང་བ་ཡིན་ཙང་ཅིག་ཚེ་གཅིག་ལུས་གཅིག་ལ་མངོན་པར་གྱུར་པའི་སངས་རྒྱས་དེ་ང་རང་ཚོ་ད་འདི་ལོ་རྒྱུས་ཐག་རིང་པོ་ཟེར་མ་ཁེལ་མ་རེད་ཟེར་བ་བོད་ནང་བྱུང་རྒྱུ་རེད་བ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཅིག་རྗེ་བཙུན་མི་བླ་མ་མར་པ་ལ་དགེ་ཕྲུག་བརྒྱ་ཕྲག་མང་པོ་ཡོད་པའི་ནང་ནས་ཀྱི་ད་རྗེ་བཙུན་མི་ལ་རས་པ་དེ་མཆོག་ཏུ་གྱུར་པ། འདི་ཁོང་འཇིགས་སྐྲག་ནས། བླ་མའི་གི་ཨ་ནི་ཅིག་བླ་མ་མར་པའི་གི་དགེ་ཕྲུག་ཡག་ཤོས་ཆགས་པ་མ་རེད། ཁོང་རྒྱུ་དཔལ་འབྱོར་དང་གཏམ་སྙན་གྲགས། དེ་འདྲའི་ཆ་ནས་ཁོང་ཅིག་བླ་མ་མར་པ་གི་དགེ་ཕྲུག་ཡག་ཤོས་ཆགས་མ་རེད་བ། ཁོང་ཐུགས་རྒྱུད་ཀྱི་འབྱོར་བ་རྒྱུ་ཚོགས་ཚང་བའི་ལུས་རྟེན་གྱི་དེའི་སྟེང་ནས་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་བྱས་དེའི་འབྲས་བུ་དེ་ལ་མཐར་མངོན་པར་གྱུར་པ་སངས་རྒྱས་དེ་འདྲ་བྱུང་འདུག་བ། ད་དཔེར་ན་ཡང་ལུས་རྟེན། དལ་འབྱོར་རྒྱུ་ཚོགས་ཚང་བའི་ལུས་རྟེན། ད་མེད་དཔེར་ན། ད་ད་ལྟ་བོད་ལ་རྒྱལ་བ་གླང་དར་མ་ཟེར་བྱུང་བ་རེད་བ། རྒྱལ་བ་གླང་དར་མ། དཔེར་ན་བོད་ལ་ཡང་བསྟན་པ་སྔ་དར་ཕྱི་དར་གཉིས་བྱུང་བ་རེད། ད་རྒྱལ་བ་གླང་དར་མ་དང་རྒྱུ་ཚོགས་ཚང་བའི་ཕྱི་དར་ནི་ཁོ་བོད་ཀྱི་རྒྱལ་པོ་རེད། ད་རྒྱུ་ཚོགས་ཚང་བའི་ལུས་རྟེན་དེ་འདྲ་ཆགས་ཀྱི་ཡོད་ན་མེད་ན་བསྟན་པ་བསྣུབས་རེད་བ། བོད་ལ་བསྟན་པ་ཞིག་བསྣུབས་པས་བསྟན་པ་རྩ་མེད་བཟོས། དེ་འདྲས་ཀྱི་བྱུང་བ་རེད་ད། ད་བོད་ཀྱི་རྒྱལ་པོ་ཡིན་ན་ཡང་ཨ་ནི་དེ་འདྲའི་ད་ཅིག་ཆོས་ལ་མ་བསྣུབས་མེད་པ་བཟོ་དུས་ག་ལ། ད་དལ་འབྱོར་རྒྱུ་ཚོགས་ཚང་བའི་ལུས་རྟེན་ཅིག་ཁག་པོ་རེད་འདུག་ཨ། དེ་འདྲའི་ཡིན་པ་ཙང་། ཨ་ནི་ཅིག་ད་རྒྱལ་པོ་ཡིན་ནའི་ཞེ་དྲག་ཧང་སངས་མི་འདུག་ཨ་ཟེར་བ། ཆོས་བསྣུབས་ཡོང་དུས་ག་ལ། ད་རྒྱལ་པོ་ཡིན་ད་རྒྱལ་པོ་མང་པོ་རེད་ད་འཛམ་བུ་གླིང་ལ། ད་ང་རང་ཚོ་བོད་ཟེར་དུས་ག་ལ་ད་ཕྱི་ད་ནི་99%་ཟེར་ནང་པ་རེད་བ་ད། ཡིན་ནའི་དེ་འདྲའི་ཅིག་གོ་ཆོས་མང་པོ་བསྣུབས་རེད་ད། Okay. ད་དེ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་མི་བཟོད་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས། དེ་ལ་སྡུག་བསྔལ་གྱིས་མནར་བ་ལ་རང་མི་འདོད་པའི་བློ་ཤུགས་དྲག་བློ་ཤུགས་ཟེར། བློ་ཤུགས་དྲག་ཅིག་དགོས་ལ། ཐོག་མར་ཆུང་ངུའི་སྐབས་ཀྱི་ངན་སོང་གི་སྡུག་བསྔལ་མནར་ཚུལ་བསམས་ནས་དེ་ལས་ཐར་འདོད་ཀྱི་བློ་བསྐྱང་། འདི་གི་སྐབས་སུ་ཡང་མཐོ་རིས་ནི་བདེ་བ་རང་མཚན་པ་མེད་པས་འཁོར་བ་ལས་མཐའ་དག་ལ་ངེས་པར་འབྱུང་བའི་བློ་སྐྱེ་བ། ད་འདི་རེད། ད་ང་ལ་བྱང་ཆུབ་སེམས་སྐྱེ་བ་ལ་ད་རྒྱུ་འབྲས་མན་ངག་བདུན་ད་འདི་མང་ལས་ཀྱི་རེད་ཟེར་བ། ད་སྐབས་འདིར་ཟེར་ན་ཨ་ནི་སྙིང་རྗེ་ཆེན་པོ། གཞན་སྡུག་བསྔལ་གྱི་སེམས་ཅན་ལ་དམིགས་ནས་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་དེ་འདྲའི་འདྲ་བོ་ཅིག་སྙིང་རྗེ་འདྲ་བོ་ཅིག་སྐྱེ་བ་སྔོན་དུ་འགྲོ་དགོས་རེད། དེ་ལ་ཡང་ཨ་ནི་རང་སྡུག་བསྔལ་གྱི་ད་ངེས་འབྱུང་རེད་བ། དཔེར་ན་སྙིང་རྗེ་སེམས་ཉིད་གཞན་ལ་དམིགས་སོང་ན་ཨ་ནི་སྙིང་རྗེ་ཆེ། རང་ཉིད་ལ་ཨ་ནི་དེ་འདྲའི་དགོངས་པ་བཞེས་པ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པ་ཟེར་ནམ་རྒྱུན་གཞུང་ན་གཏོང་གི་འདུག་བ། དེ་ལ་ཡང་རང་སྡུག་བསྔལ་གྱིས་མནར་བ་མི་འདོད་པའི་བློ་ཤུགས་ཅིག་བློ་ཤུགས་དྲག་དགོས་པས། ཨ་ནི་དེ་ནས་ཀྱང་སྐྱེས་བུ་ཆུང་ངུའི་ད་ངན་སོང་གི་སྡུག་བསྔལ་ལ་ཕར་མནར་བ། ངན་སོང་གི་སྡུག་བསྔལ་ལ་ཕར་བསམ། དེ་འདྲའི་གི་མནར་ནས་ཨ་ནི་ད་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་དེ་འདྲའི་གི་བློ་ཅིག་སྐྱེ་འདོད་ཀྱི་མ་དགོངས་པ་བཞེས། ད་དེ་འདྲའི་གི་ཅིག་བློ་དེ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཡང་ཨ་ནི་གཏན་དུ་བདེ་བ་དེ་འདྲ་ཡོད་ཟེར་ན་དེ་ཡོད་མ་རེད། ནམ་ཞིག་ཅིག་ན་ཡང་མར་ཤི་ཡང་ངན་སོང་ལ་སྐྱེ་དེ་འདྲ་ཡོང་གི་འདུག་ཨ། གང་ཡིན་ཟེར་ན་ཁོ་འཁོར་བའི་རྒྱུ་སྤངས་ཡོད་མ་རེད་ཟེར་བ། རང་གཅེས་འཛིན་བདག་འཛིན་མ་སྤངས་ཡིན་ཙང་འདི་ནས་ཕྱི་ནས་ཡང་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཡང་འདི་ནས་ཕྱི་ནས་ངན་སོང་ལ་སྐྱེ་ཡ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་པ་ད་ངན་སོང་ལ་མི་སྐྱེ་བའི་ཨ་ནི། ད་ཐག་བཅད་མ་ཅིག་ག་རེ་བྱུང་བ་ཟེར་ན་ཨ་ནི། ངས་སྡུག་བསྔལ་མཐའ་དག་འཁོར་བའི་སྡུག་བསྔལ་མཐའ་དག་ཨ་ནི་བདེ་བ་རང་མཚན་པ། རེད་རེད། ད་ད་ཅིག་མངོན་མཐོ་ལྷ་མིའི་གོ་འཕང་དེ་བདེ་བ་ཙམ་ཡིན་བདེ་བ་ཡིན་ན་ཡང་བདེ་བ་རང་མཚན་པ་མ་ཡིན་པ་རེད་བ། བདེ་བ་རང་མཚན་པ་མ་ཡིན་ཡང་ཁོ་འདི་ནས་ཤི་ནས་མར་འཁོར་བ་ལ་སྐྱེ་དེ་འདྲས་ཅིག་མང་པོ་ཡོང་གི་འདུག་ད་བདེ་བ་རང་མཚན་པ་དེ་འདྲས་ཅིག་བྱུང་བ་ལ་ཨ་ནི་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་ནས། ཨ་ནི་ཅིག་འཁོར་བ་མར་སྤངས་ནས་ཨ་ནི་ཅིག་ཐར་པ་ཐོབ་ཡག་གི་དེ་འདྲའི་གི་ཅིག་བསམ་བློ་དེ་ལ་ཨ་ནི་སྐྱེས་བུ་འབྲིང་འདྲ་བོ་ཞིག་ར་སྐྱེས་ནས། རང་ལ་མཉམ་པའི་རང་ལ་རང་མཉམ་ལ་དཔགས་ན་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བར་འདོད་པས་ཟེར། སྡུག་བསྔལ་བྲལ་འདོད་ཀྱི་བྱམས་སྙིང་རྗེ་ཡི་བྱང་ཆུབ་སེམས་སྐྱེ་དགོས་པས། ཡ། རེད། ད་འཁོར་བ་ཙམ་ལས་ཅིག་འཁོར་བ་སྤངས་ན་ཡང་ད་ལྟ་ཡང་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་སྐྱེས་བུ་ཆུང་ངུའི་ལམ་དུ་འཇུག་མ་ཐུབ་པ་ཡིན་ཙང་ཨ་ནི་ད། ཅིག་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་བྱས། ཨ་ནི་བྱམས་པ་བྱས། ཨ་ནི་སེམས་བསྐྱེད། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཅིག་ སངས་རྒྱས་དང་། སྡུག་བསྔལ་མཐའ་དག་ལས་གྲོལ་འདོད་ཀྱི་དེ་འདྲའི་བྱང་ཆུབ་སེམས་སྐྱེ་དགོས་ལ། ཆུང་འབྲིང་དང་ཐུན་མོང་བའི་བློ་ཆེན་པོའི་ལམ་དུ་ཁྲིད་པའི་ལམ་མཆོག་ཏུ་མཁས་པ་ཡིན་ནོ། འོ་དེ་འདྲས་གསུངས་འདུག་ཨ་ཟེར་བ། ད་ང་རང་ཚོ་དལ་འབྱོར་རྒྱུ་མཚན་ཚང་བའི་མི་ལུས་འདིའི་སྟེང་ནས་ད་ཆོས་ནི་བྱེད་དགོས་རེད་བ་ཟེར་བ། ད་དེ་འདྲའི་ཆོས་དེ་བྱེད་དགོས་ཡོད་ན། ཨ་ནི་ཆོས་དང་འཇིག་རྟེན་ཡང་ག་འདྲ་ཡིན་ཨ། ཆོས་བྱེད་དུས་སྐབས་ལ་འཇིག་རྟེན་ཕར་རྩ་བ་ཉིད་ནས་བཞག་ནས་དེ་འདྲའི་བཞག་དགོས་ཀྱི་ཡོད་ན་ཟེར་ནས་དོགས་པ་ཡོང་སྲིད་རེད་བ་ཟེར་བ། ད་ང་རང་ཚོ་ད་ལྟ་ལས་དང་པོ་རེད་ཟེར་བ། ལས་དང་པོ་ཡིན་ཙང་ཨ་ནི་འཇིག་རྟེན་གྱི་བྱ་བ་ཡང་བྱེད་དགོས་རེད། ཨ་ནི་ཆོས་ཡང་བྱེད་དགོས་རེད། ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་འདི་འདྲ་ཡིན་ན་ནི་ད་ཆོས་རྐྱང་པ་མ་གཏོགས་ཅིག་ཨ་ནི་འཇིག་རྟེན་གྱི་བྱ་བ་ད་གནང་གི་མ་རེད་བ་ཟེར། ཐ་ན་ཁྱིམ་པ་ལས་ཨ་ནི་སྡོམ་པ་མེད་རྒྱུ། ཨ་ནི་ཅིག་སྡོམ་པ་མེད་རྒྱུ་ལས་དེ་ལས་ཡག་ག་ཨ་ནི་ཕི་དགེ་བསྙེན། དགེ་བསྙེན་དེ་ལས་ཀྱི་ཨ་ནི་ཅིག་ཨ་ནི་དགེ་སློང་དང་དགེ་ཚུལ། ལས་ཀྱི་སྔགས་གསང་སྔགས་ལ་ཞུགས་མཁན་ད་དེ་འདྲའི་གི་སྐབས་ཁོ་རང་སྐབས་སྐབས་ཀྱི་དམ་ཚིག་དང་སྡོམ་པ་སྲུང་ཡ་ཡོད་རེད་ཟེར་བ། ད་ང་རང་ཚོ་ནམ་རྒྱུན་ཆོས་བྱེད་པའི་སྐབས་ལ་ཆོས་དང་འཇིག་རྟེན་ཟེར་དུས་སྐབས་ལ། ཚེ་འདི་ལ་ཞེན་ན་ཆོས་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་ཅིག་ཟེར་བ། ཨ་ནི་ད་ལྟ་དེ་ལམ་གཙོ་རྣམ་གསུམ་ལབ་ན། ཚེ་འདིའི་རྣམ་ཤེས་ལྡོག་པ། ཚེ་ཕྱི་མའི་རྣམ་ཤེས་ལྡོག་པ། ང་རང་ཚོ་ཚེ་འདི་ལ་ཆོས་བྱེད་པའི་སྐབས་ལ་ད་ཅིག་སེམས་ནས་བསམ་བློ་བཏང་ཡ་རེད། ཞབས་བརྟན་གནང་དུས་རེད། ཁ་ནས་མ་ཎི་བགྲང་དུས་སྐབས་ལ་ད་ཚེ་འདི་ལ་ང་ཅིག་དཔལ་འབྱོར་ལོངས་སྤྱོད་སྐྱིད་པ། ང་རང་གཅིག་པུ་ན་ཚ་མེད་པ་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་ཁོ་ཆོས་ལ་ཆགས་ཀྱི་མ་རེད། ཁོ་འཇིག་རྟེན་འགྲོ་བཞག་གི་རེད་ཟེར་བ། ད་འཇིག་རྟེན་བྱ་བ་འགྲོ་བཞག་གི་རེད། ཀུན་སློང་། ཁ་ནས་ཀྱི་ཅིག་མ་ཎི་ཅིག་ད་གཟུངས་སྔགས་བགྲང་གི་རེད། ཀུན་སློང་ནས་ཀྱི་ད་དེ་འདྲའི་ཅིག་ཚེ་འདི་ལ་སྐྱེ་བ་དང་ཚེ་འདི་ལ་ང་ལ་དེ་འདྲའི་ལྟ་བུ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་ད་ཆོས་འགྲོ་གི་མ་རེད། ད་འཇིག་རྟེན་ཆགས་འགྲོ་གི་རེད་ཟེར་བ། ཚེ་འདིའི་རྣམ་ཤེས་ལྡོག་ད་ཆོས་བྱེད་པ་ཚེ་འདིའི་རྣམ་ཤེས་ལྡོག་དགོས་རེད། ད་ང་རང་ཅིག་ཆོས་བྱེད་པ་ཡིན་ན་ཡང་མ་ཎི་ཅིག་བགྲང་བ་ཡིན་ན་གཟུངས་སྔགས་ག་རེ་བགྲང་ཡིན་ན། ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཨ་བསམ་ནས་དེ་འདྲའི་ཅིག་བསམ་བློ་བཏང་ཡི་འགྲོ་བ་ཡིན་ན། ཨ་ནི་དངོས་གནས་ཆོས་སུ་འགྲོ་གི་རེད། ཨ་ནི་འཇིག་རྟེན་སོ་སོ་ཞར་ལ་གྲུབ་ངོ་ཟེར་བ། འཇིག་རྟེན་སོ་སོ་ཞར་ལ་གྲུབ་ངོ་རེད། ལས་ཁུངས་ནང་ལས་ཀ་ཕྱག་ལས་གནང་དགོས་རེད། ཚོང་རྒྱག་དགོས་རེད། ཨ་ནི་དེ་འདྲའི་ཅིག་དགོངས་པ་བཞེས་པ་ནི་ཁོ། ལས་ཁུངས་ནང་གླ་ཆ་ཏག་ཏག་སྤྲད་ངོ་རེད། ཚོང་རྒྱག་ན་ཁེ་བཟང་ཏག་ཏག་རག་ངོ་རེད། དགོངས་པ་འདི་འདྲའི་ཅིག་བཞེས་པ་ཡིན་ན། ཨ་ནི་ད་ཕྱི་མའི་རྣམ་ཤེས་ལྡོག་པ། ཕྱི་མའི་རྣམ་ཤེས་ལྡོག་པ། ད་སྐྱེ་བ་ཕྱི་མ་དངོས་གནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཀྱི་རེད་ཨ། ཐོབ་ཀྱི་རེད། ཐོབ་པ་ཡིན་ན། ད་སྐྱེ་བ་ཕྱི་མ་དངོས་གནས་དྲང་གནས་མི་ལུས་ཐོབ་པ་ཡིན་ན། ཨ་ནི་གཏམ་སྙན་གྲགས་ལོངས་སྤྱོད་ཕུན་སུམ་ཚོགས་པ། ང་རང་གི་དེ་འདྲའི་སེམས་ལ་དྲན་པ་དང་དེ་འདྲའི་ཡོང་འགྲོ་ཡོང་བ་ཤོག་ཟེར་དེ་འདྲའི་འདྲ་བོ་ཅིག་དགོངས་པ་བཞེས་པ་ཡིན་ན་ཡང་ཆོས་འགྲོ་འཇིག་རྟེན་འགྲོ་བསྡད་རེད་ཟེར་བ། འཇིག་རྟེན་འགྲོ་བསྡད་ཀྱི་རེད། སྐྱེ་བ་ཕྱི་མ་ཡིན་ན་དངོས་གནས་དྲང་གནས་ད་ལྟ་ལམ་རིམ་གསུངས་པའི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་མོ་དང་ལམ་གྱི་རིམ་པ་འདུག་ཟེར་དེ་ནས་ཀྱི་ཨ་ནི་འདུག་དགོངས་པ་བཞེས་པ་ཡིན་ན་ཨ་ནི་ཆོས་ལ་འགྲོ་གི་རེད་ཟེར་བ། ཡང་ང་ཚོ་ཆོས་བྱེད་དུས་སྒང་ལ་འཇིག་རྟེན་བཞག་དགོས་ཡ་དང་འཇིག་རྟེན་བཞག་དུས་སྒང་ལ་འཇིག་རྟེན་གྱི་ལས་ཀྱང་ཆོས་བཞག་དགོས་ཡ་འདི་འདྲའི་སྐད་ཀུན་སློང་། ཀུན་སློང་གི་ཁྱད་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མི་འདུག་ཨ་ཟེར་བ། ལས་དང་པོ་བ་འདི་ལ་ད་ཁྱོད་ཚོ་ཆོས་བྱེད་མཁན་ག་ནི་འཇིག་རྟེན་གྱི་བྱ་བ་བྱེད་ཆོག་གི་མ་རེད། དེ་དུས་སྒང་ལ་འཇིག་རྟེན་བྱ་བ་མ་བྱས་ན་ལྟོ་གོས་བཙལ་དགོས་རེད་བ། ཁྱིམ་ཚང་སྐྱོང་དགོས་རེད་བ། ཞིང་ཁ་བཏབ་དགོས་རེད་དེ་ད་མང་པོ་བྱེད་དགོས་རེད་ཟེར་བ། འོ་དེ་ཆོས་དེ་འཇིག་རྟེན་ཡིན་ཡང་བྱེད་སྟངས་དེ་བ་མཚམས་འགྲོ་དེ་དེ་འདྲ་ཞིག་རེད་ཟེར་བ། ད་གཉིས་པ་ཟེར། སྙིང་པོ་ཇི་ལྟར་སྙིང་པོ་ལེན་ཚུལ་ལ་གསུམ་ཡོད་པས། ད་འདི་སྐབས་སུ། ད་གཞི་ནས་ཀྱི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་སྐྱེས་བུ་ཆུང་ངུ་ཟེར་བ། ད་སྐབས་འདིར་ཨ་ནི་སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་འཆི་བ་མི་རྟག་ཨ་ནི་དེ་ནས་ངན་སོང་སྡུག་བསྔལ། ཨ་ནི་སྐྱབས་འགྲོ། ཨ་ནི་ལས་རྒྱུ་འབྲས། ད་འདི་ནས་ཀྱི་ཨ་ནི་སྐྱེས་བུ་ཆུང་ངུ་དང་ལམ་རིམ་གྲུབ་པ་རེད། འོ་ལགས་སོ། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་བློ་སྦྱང་ཚུལ་ནི། བློ་ནང་དུ་རེ་ཞིག་བཀུག་ནས། ད་དེ་རྒྱལ་བ་བསོད་ནམས་རྒྱ་མཚོས་ཀྱིས་ཞིབ་བསླབ་བྱ་བརྒྱབ་འདུག་བ། བསམ་བློ་ཡག་པོ་བྱས་པའི་བློ་གཡེང་མ་བསྡད་ཅིག་བསམ་བློ་ཧྲིལ་བ་བཀུག་ནས་སུ་དང་། གལ་ཏེ་མི་ལུས་རིན་པོ་ཆེ་རྙེད། གལ་ཏེ་མི་ལུས་རིན་པོ་ཆེ་རྙེད་ཞིང་། དེ་རྙེད་དཀའ་ཞིང་ཟེར། རྙེད་ན་དོན་ཆེ་བའི་དགྲ་ཐོག་ཏུ་སྟེ། ཡུན་རིང་དུ་མི་གནས་འཆི་བར་ངེས་ཤིང་། ཡང་དེ་ཡང་། དེ་ཡང་ག་ས་དེ་ཡང་ག་ཙམ་ནི་འཆི་ངེས་པ་མི་འདུག་པས། ད་ལྟ་ཉིད་ནས་སྙིང་པོ་ལེན་པར་འབད་དགོས། དེ་ཡང་དེ་སྔ་བའི་དྲག་ཞན་འབྲིང་གསུམ་ཇི་ཙམ་ཞན་ཞིང་ཆུང་བ་ཞིག་ཏུ་འཆི་བདག་གིས་བཅོམ་ངང་། དེ་སྔ་ཕན་མ་ཤེས་པ་དེ་ཡང་ག་ས་ཁ་ཤས་ཤིག་ཆགས། ད་དོན་དག་འདི་རེད། ད་སྐྱེས་བུ་ཆུང་ངུའི་ལམ་གྱི་ལམ་རིམ་བློ་སྦྱངས་ནས་ད་དེ་འདྲའི་སྐད་ཅིག་ བློ་ཧྲིལ་དུ་ནི་དགོངས་པ་ཡག་པོ་བཞེས་དགོས་རེད། གང་ཡིན་ཟེར་ན། དལ་འབྱོར་འབྱོར་ཚུལ་ཚང་བའི་ལུས་འདི་རྙེད་དཀའ་བ། ཁ་སང་གསུངས་པ། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་ངོ་བོའི་སྒོ་ནས་རྙེད་དཀའ་བ་རེད་ད། ད་འདི་ཆུད་ཟོས་སུ་མ་བཏང་། ལུས་རྟེན་འདི་འཕྲོ་བརླག་མ་བཏང་། ཆོས་བྱེད་དགོས་རེད་ད་ཟེར་བ། ད་དེ་ལྟར་ཏག་ཏག་འཆི་བ་མི་རྟག་པའི། དེ་ནས་ད་འགྲེལ་པ་དེ་སླེབས་དགོས་རེད་ད། འཆི་བ་མི་རྟག་པའི་རེད་བ། འོ་དེ་ད་དེ་འདྲའི་ཡུན་རིང་པོ་ནི་ང་ཚོ་མི་ལུས་འདི་བསྡད་ཡོད་མ་རེད། ད་ཐ་ན་ག་ཚོད་ཅིག་ལོ་ན་ལོ་120། ད་དེང་སང་80 90 70ནང་དེ་རེད། ཡུན་རིང་པོ་གནས་ཡོད་མ་རེད། འཆི་བ་མི་རྟག་པ་ངེས་འགྲོ་བ་རེད་ད། ད་ཡིན་ཟེར་རེད་བ། འཆི་བདག་གིས་བཅོམ་པའི་ཕན་ཆད་མེད། སྙིང་རྩ་བ་ཁོ་ས་ས་གཅིག་ཏུ་སྡོད་མི་ནུས་པའི་ཙམ་གྱི་བློ་ཞིག་སྐྱེས་ན། ནོར་ལོངས་སྤྱོད་གཉེན་གསུམ་དང་ཡང་ས་དབང་མེད་པར་དེ་རྣམས་ཀྱིས་སོང་བའི་སྡིག་པ་དེ་ཁྱེར་ནས་འགྲོ་དགོས་པ་འདི་འདྲ་བ་ཞིག་ཡང་དེ་འདི་སྣང་གི་ཟ་བ་དང་ཨ་ནི་དགའ་བ་འཐུང་བ་སྐྱིད་པ་མི་ནོར་ཟས་གསུམ་སུ་ཡང་གང་ཡང་སོང་སོ། དང་ཚེ་ས་ལྷག་པར་འདི་ལ་ཆོས་གཤའ་མ་ཞིག་བྱེད་དེ་ཡང་དེ་རིང་ནས་བྱེད་དགོས། ད་འདི་ག་འདུག་ད་འདི་ག་འདུག་ད་ལམ་རིམ་ཆེན་མོ་དེ། ལམ་རིམ་ཆེན་མོ་ནང་ན། 105ནང་ན། ལོ་ལོ་ལ་རིམ་ཆེན་མོ་ཡོད། ཅི་གསུངས་དང་། ཨ་ལེ་ཅི་གསུངས་ན་རེད་བ། Okay, yeah, okay. ད་ད་ལྟ་ལམ་རིམ། རྒྱལ་བ་བསོད་ནམས་རྒྱ་མཚོས་ཀྱིས་ད། མདོར་བསྡུས་མདོར་བསྡུས་སོ། ད་ལམ་རིམ་ཆེན་མོའི་ནང་ལ་ཨ་ནི་ཅིག་དལ་འབྱོར་རྙེད་དཀའ་བ་དེ། འབྱོར་ཚུལ་ཚང་བའི་ལུས་རྟེན་འདི་རྙེད་དཀའ་བ་ཐ་མའི་མཇུག་སྡོམ་འདྲ་བོ་དེ་ལ་ཨ་ནི་དོན་ཚན་བཞིའི་སྒོ་ནས་གསུངས་ཡོད། ད་ལྟ་ལམ་རིམ་105། ད་ད་ལྟ་དལ་འབྱོར། དལ་འབྱོར་དེ་ལས་སྙིང་པོ་ལེན་པའི་ཚུལ་ད་ང་ཚོ་མཇུག་སྡོམ་ཐ་མ་འདྲ་བོ་ད་དོན་ཚན་ལྔ་དེ་ཡག་པོ། དོན་ཚན་བཞི་དེ་ཡག་པོ་ངེས་དགོས་རེད་ཟེར་བ། ད་ལམ་རིམ་ཆེན་མོ་ནས་ག་རེ་གསུངས་ཡོད་ཟེར་ན། ཨ་ནི། དལ་འབྱོར་དེ་ལ་སྙིང་པོ་ལེན་པར་འདོད་པས། ཨ་ནི་མཚན་ཉིད་བཞི་ཚང་དགོས་རེད། ཁྱད་ཆོས་བཞི། གང་ཡིན་ཟེར་ན། དལ་འབྱོར་གྱི་རྟེན་ལ་ཨ་ནི། དལ་འབྱོར་གྱི་རྟེན་དེ་འདྲའི་ཐོག་ན་ཨ་ནི་ཆོས་སྒྲུབ་དགོས་པ། གཅིག་བྱས། ཨ་ནི་ཆོས་འདི་སྒྲུབ་ནུས་པ། གཉིས་བྱས། ཚེ་འདི་ལ་སྒྲུབ་དགོས་པ། གསུམ་བྱས། ཨ་ནི་ཚེ་འདི་ད་ལྟ་ཉིད་དུ་སྒྲུབ་དགོས་པ། འོ་ད་ལམ་རིམ་ཆེན་མོའི་ད་དལ་འབྱོར་རྙེད་དཀའ་བའི་གི་ད་ཐ་མ་དེ་ལ་ད་དོན་དག་རྡོག་རྡོག་འདི་བཞི་གསུངས་ཡོད་རེད་ཟེར་བ། ད་ད་ལྟ་སྒྲུབ་དགོས་པ་དེ་ག་རེ་ཟེར་ན། ང་རང་ཚོ་ད་ལུས་རྟེན་འདི་ནི་དལ་འབྱོར་འབྱོར་ཚུལ་ཚང་བའི་ལུས་རྟེན་ཐོབ་འདུག་བ། ཨ་ནི་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད་ཟེར་བ། ཨ་ནི་ཁྱོད་རང་བདེ་བ་འདོད་སྡུག་བསྔལ་འདོད་ཀྱི་མེད་ན། སྡུག་བསྔལ་རྒྱུ་སྤང་དགོས་རེད་ད། བདེ་བ་སྒྲུབ་དགོས་འདུག་བ། སྡུག་བསྔལ་རྒྱུ་སྤངས་པ་དང་བདེ་བ་སྒྲུབ་པ་ལ་ད་དམ་པའི་ཆོས་ཁོ་ན་མ་གཏོགས་མི་འདུག་བ། བྱས་ན་ཆོས་སྒྲུབ་དགོས་པ། འོ་ཅི་གསུངས་ད་རོ། ད་གཉིས་པ། སྒྲུབ་པའི་ནུས་པ་ཡོད་པ། ད་ང་རང་ཚོ་ད་ལྟ་འབྱོར་ཚུལ་མི་ལུས་རིན་པོ་ཆེ་ཐོབ་ནས་ཁྱོད་རང་ལ་ཆོས་སྒྲུབ་པའི་ནུས་པ་འདུག་ཨ། ཨ་ནི་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ནི་ཚང་འདུག་ཨ། ནང་གི་རྟེན་ཨ་ནི་སྦྱོར་བ་ག་དང་དལ་བ་བརྒྱད་དང་འབྱོར་བ་ནི་ཚང་བསྡད་པ་ཙང་ཨ་ནི་ཆོས་པས་སྒྲུབ་དགོས་རེད་ཟེར་བ། སྒྲུབ་ནུས་ཀྱི་འདུག་ཟེར་བ། བྱས་ཙང་ནི་ང་རང་ཚོ་དེ་ཆོས་སྒྲུབ་དགོས་ཏེ། མ་བསྒྲུབ་ན། ཨ་ནི་ཚེ་འདི་གི་མི་ཚེ་དཔེ་ཅིག་སྟོང་ཟད། དལ་འབྱོར་དོན་དང་ལྡན་པ་མ་ཡིན་པ་དང་། ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་མ་ཡིན་པ་དེ་འདྲས་ཀྱི་ཆགས་ཀྱི་རེད་ལ། ཨ་ནི་ཆོས་སྒྲུབ་ནུས་པའི་ནུས་པ་དེ་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་ཨ་ནི་དལ་འབྱོར་འབྱོར་ཚུལ་ཚང་བ་ཁྱོད་རང་ལྡན་གྱི་འདུག་ཨ། འོ་དེ་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། ད་དེ་འདྲའི་ཆོས་དེ་ཡང་ཁྱོད་རང་སྒྲུབ་དགོས་ནི་དགོས་དགོས་རེད། ཨ་ནི་སྒྲུབ་ནུས་ཡ་ཁྱོད་རང་རྐྱེན་ཚང་གི་འདུག་ཨ། ཚེ་འདིར་སྒྲུབ་དགོས་རེད། ནོར་བ། ད་ཅི། སང་ཉིན་སྒྲུབ་དགོས་གནངས་སྒྲུབ་དགོས་སྐྱེ་བ་ཕྱི་མ་སྒྲུབ་དགོས་དེ་འདྲ་མ་ཡིན་པ་དང་ཨ་ནི་དཔེ་ཚེ་འདི་ལ་སྒྲུབ་དགོས་རེད། སྒྲུབ་དགོས་ཡ་ག་ཡིན་ཟེར་ན། ད་ཁྱོད་རང་ཨ་ནི་ཅིག་ནམ་འཆི་ནི་ངེས་པ་ཡོད་མ་རེད་བ་ཟེར་བ། ད་ནམ་འཆི་ངེས་པ་ཡོད་མ་རེད། ད་ཚེ་འདི་ལ་སྒྲུབ་དགོས་དེ་ཨ་ནི་དགོངས་པ་བཞེས་དགོས་རེད་ཟེར་བ། ད་དེ་ནས་ཀྱི་ཚེ་འདི་ཟེར་དུས་ག་ལ་ད་ཅིག་ལོ་100 70 50དེ་ཉིད་ཡོང་གི་རེད་བ་ཟེར་བ། ཨ་རེ་དེ་འདྲ་ཡོང་གི་རེད་བ། ཨ་ནི་ང་ཚོ་ད་ཨ་ལས་གནས་སྐབས་ང་ཅིག་ཚེ་འདི་ལ་སྒྲུབ་ན་ཡང་ཨ་ལས་ཏོག་ཙམ་བྲེལ་བ་མེད། གཞུག་ལ་སྒྲུབ་ཀྱི་ཡིན། ད་དེ་འདྲའི་དགོངས་པ་ཡོང་སྲིད་རེད་བ། ཆོས་སྒྲུབ་ཡ་ལ་ལོ་ཆེ་ཆུང་གི་དབྱེ་བ་གང་ཡང་ཡོད་མ་རེད་ཟེར་བ། ང་ལོ་རྒན་པ་ཡིན་ཆོས་སྒྲུབ་མཁན། ང་ད་ལྟ་ལོ་ཆུང་ཆུང་ཡིན་ཆོས་བྱེད་ཀྱི་མིན་ཟེར་ནས་དེ་འདྲའི་གི་དགོངས་པ་བཞེས་ན་ཨ་ནི་ནོར་འཁྲུལ་འགྲོ་གི་རེད་ཟེར་བ། ཆོས་དེ་ད་ལྟ་ཉིད་ནས་ཚེ་འདི་ལ་སྒྲུབ་པ། ཚེ་འདི་ཡང་ཨ་ནི་ཅིག་ནམ་འཆི་ངེས་མེད་དང་དེ་འདྲའི་རྐྱེན་མང་པོ་བྱུང་བ་ཙང་ཨ་ནི་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་ཡ། དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། བྱས་ཙང་ད་ལྟ་ཉིད་ནས་སྒྲུབ་དགོས་རེད་ཟེར་སྒྲུབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ནམ་ཞིག་འཆི་དགོས་རེད། ནམ་ཞིག་ངེས་པ་ཡོད་མ་རེད་ཟེར་ན་ད་འཆི་བ་མི་རྟག་དང་འབྲེལ་བ་སླེབས་ཀྱི་ཡོད་རེད་བ་ད། ད་འཆི་བ་མི་རྟག་དེ་སླེབས་སོང་ན་ད་ཤི་ཡ་རེད། ཤི་སོང་ན་འགྲོ་ས་གཉིས་མ་ཡོད་མ་རེད། ངན་འགྲོ་དང་བདེ་འགྲོ་གཉིས། བྱས་ཙང་ད་བདེ་འགྲོ་སྐྱེས་ན་འོ་ཙང་ངན་འགྲོ་སྐྱེས་ན་ནི་ད་དཔེ་མི་སྲིད་ཉེན་གི་རེད་ཟེར་ཁོ་འབྲེལ་བ་འདུག་བ། ངན་འགྲོའི་སྡུག་བསྔལ་ཤེས་དགོས་རེད། ངན་འགྲོ་གསུམ་གྱི་སྡུག་བསྔལ། ད་ངན་འགྲོ་སྐྱེས་ན་ད་སྡུག་བསྔལ་དེ་འདྲས་ཡོང་བ་ཡིན་ཙང་ད་དེ་འདྲས་ཀྱི་ངན་འགྲོ་དེ་ལ་ཐར་ཡག་གི་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་བྱས་ནས་སྐྱབས་འགྲོ་ཤེས་དགོས་རེད་ཟེར་བ། ད་དེ་འདྲའི་སྐྱབས་འགྲོ་དེ་ལ་ཨ་ནི་སྐྱབས་གསུམ་ལ་ཡིད་ཆེས་དད་པ་སྐྱེས་ནས་ཨ་ནི་དེ་འདྲའི་རྐྱེན་པས་ཨ་ནི་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས། སྐྱེ་བ་སྔ་ཕྱི་ལ་ཡིད་ཆེས། དེ་འདྲའི་རྐྱེན་པས་ཨ་ནི་ལས་འབྲས་སྐོར་དེ་སླེབས་ཡོང་གི་རེད། ད་དེ་འདྲའི་གི་རིམ་པ་དེ་ལམ་རིམ་སྒང་ནས་བཤད་པའི་རིམ་པ་དེ་ད་ང་རང་ཚོ་ལ་བྱུང་བ་མ་གཏོགས་ཅིག་ཕ་མི་གཞན་མ་ལ་མཛུབ་གུ་བཙུགས་ཡ་དང་ས་དང་རྡོ་དང་རི་དེ་ཡོང་ཡ་གང་ཡང་ཡོད་མ་རེད་ཟེར་བ། དེ་ཡོང་ཡ་གང་ང་ད་ལྟ་ལམ་རིམ་གྱི་རིམ་པ་གཅིག་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ནས་དལ་འབྱོར་རྙེད་དཀའ་བ། ཨ་ནི་དེ་ནས་ཀྱི་འཆི་བ་མི་རྟག་པ། དུ་རིམ་པ་ཡོང་ཡ་དེ་ང་རང་ཚོ་ལ་ད་རྒྱུད་ལ་རིམ་པ་འདི་འདྲ་ཡོང་བསྡད་པ་ཡིན་ཙང་ཨ་ནི་དེ་གང་དང་གང་དུ་དགོངས་པ་བཞེས་དགོས་རེད་ཟེར་བ། ད་ལྟ་འདི་དེ་དལ་འབྱོར་རྙེད་དཀའ་བ་ག་ཚོད་རྡོག་རྡོག་མང་ཁེལ་དེ་ད་སློབ་ཚན་ནང་མ་སོང་ནས་ཨ་ནི་དལ་འབྱོར་ནི་རྒྱུ་ཚོ་བསྟེན་ཙང་ང་ཚོ་དངོས་གནས་རེད་འདུག་ཨ། ད་ཆོས་སྒྲུབ་དགོས་ཀྱི་འདུག་ད་རྒྱུ་མཚན་ད་འདི་འདུག་ཨ། ལམ་རིམ་ཆེན་མོ་ནས་འདི་འདུག་ཨ། ཨ་ནི་ཆོས་སྒྲུབ་པའི་ནུས་པ་ཡང་ང་ཚོ་ཚང་གི་འདུག་ཨ། ཨ་ནི་ཆོས་དེ་ཚེ་འདི་ལ་སྒྲུབ་དགོས་འདུག་ཨ་ནི་ཆོས་དེ་ཡང་ད་ལྟ་ཉིད་ནས་སྒྲུབ་དགོས་འདུག་དེ་འདྲའི་ཅིག་དགོངས་པ་བཞེས་ནས་ད་ད་ལྟ་ལམ་རིམ་ནང་ལ་ད་ཆོས་གཞུག་མ་གཞུག་མ་སྒྲུབ་དགོས་ཟེར་ན་ཨ་ནི་ལེ་ལོ་གི་གཉེན་པོ་སྒྲུབ་དགོས་ཟེར། ད་ལེ་ལོ་ལེ་ལོ་ཟེར་མཁན་དཔེ་སྡུག་ཅག་རེད་བ། ཅིག་སེམས་ནས་བྱེད་སྙིང་བྲོ་ནས་ལུས་འགུལ་རྒྱག་མི་ནུས། ཡང་ལུས་ཐང་པོ་ཡོད་ནས་སེམས་ནས་ཀྱི་ཅིག་ཉོབ་བསྡད་མཁན། འོ་དེ་ཐང་ཆད་ད་ཆོས་སྒྲུབ་ཡ་ལེ་ལོ་མང་པོ་ཞིག་རྐྱེན་མང་པོ་ཞིག་འོ་དེ་རྐྱེན་གང་ག་མང་འགོག་དགོས་རེད་ཟེར་བ། དེ་འདྲ་ཡིན་པ་ཙང་ད་ལམ་རིམ་གྱི་ད་ལྟ་གནད་འགག་རྡོག་རྡོག་འདོད་པ་དགོངས་པ་ཡག་པོ་བཞེས་ནས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ད་དེ་ནས་ཀྱི་དེ་རིང་དལ་འབྱོར་རྙེད་དཀའ་བ་དེ་གྲུབ་པ་བྱས། ཨ་ནི་དྲི་བ་འདྲ་ཡོད་ན། གལ་སྲིད་མི་ཡི་རྟེན་འདི་ཆོས་སྒྲུབ་ཡ་གི་རྟེན་ཡག་ཤོས་ཡིན་ན། ད་ང་རང་ཚོ་བདག་ཤིང་སྐྱེ་ཡ། བདག་པོའི་ཤིང་སྐྱེ་ཡ་གི་སྨོན་ལམ་རྒྱབ་ཡ་འདི་འདྲ་ག་རེ་རེད། རེད་རེད་རེད། ད་ཤིང་རེད་བ། ཨ་ནི་ད་ག་རང་རེད། ཨ་ནི་གསུངས་ན་ཁ་ས། ཡ་ད་ང་རང་ཚོ་སྨོན་ལམ་རྒྱབ་ཡོད་རེད་བ། ལགས་རེད་ལགས་རེད་ལགས་རེད། ཡ། བདག་པོའི་ཤིང་སྐྱེ་བ་ཡིན་ན་ང་རང་ཚོ་མིའི་ལུས་རྟེན་ཡོད་མ་རེད་བ། ལགས་རེད་ལགས་རེད་ལགས་རེད། ད་རྟེན་མིན་གཞན་དག་ཅིག་སྒྲུབ་ཀྱི་རེད། ལགས་རེད་ལགས་རེད། དེ་སྐྱེ་བ་རེད། འགྲོ། ནམ་རྒྱུན་ང་ཚོ་ད་ཤིང་ཟེར་མཁན་འདི་ལ་ཅིག་ཞེ་པོ་ཅིག་ད་ཤོད་ར་ན་རྩོད་པ་རྩོད་ཀྱི་ཡོད་རེད། ཁ་ཤས་ཀྱིས་ད་ཤིང་ཟེར་ཡ་སྡུག་བསྔལ་བདེན་པས་དག་པ་རེད་གསུང་གི་ཡོད་རེད་བ། ཡིན་ན་སྡུག་བསྔལ་བདེན་པས་དག་པ་ཟེར་ན་ནི་ཡ་གི་ལ་ཡང་ཅིག་སེམས་ཅན་སོ་སོའི་སྐྱེ་བོ་འདི་འདྲ་བཞག་གི་ཡོད་རེད། ཡིན་ན་སྐབས་དེར་ད་ད་ཤིང་ད་ཤིང་ཟེར་མཁན་ཨ་ལས་ག་བ་ཅིག་ངོས་འཛིན་གྱི་ཡིན་ན་ད་འདི་ངས་ཡག་པོ་དྲན་གྱི་མི་འདུག་ལ། ནམ་རྒྱུན་ང་ཚོ་ཤོད་ན་ཞེ་པོ་རྩོད་ཀྱི་ཡོད་རེད་ཟེར་བ། ད་ཤིང་ཟེར་མཁན་དེ་ཁ་ཤས་ཀྱིས་ཟེར་སྡུག་བསྔལ་བདེན་པས་དག་པ་རེད་ཟེར་མཁན། སྡུག་བསྔལ་བདེན་པ་ཡོད་མ་རེད། དེ་འདྲའི་གསུངས་རེད། ད་གཙོ་བོ་འགྲོ་བའི་ད་ཤིང་ལ་ཡང་ཅིག་ས་གནས་ཀྱི་བྱང་ཆུབ་སེམས་དཔའ་དང་དེ་འདྲའི་མང་པོ་ཡོད་རེད་ཟེར་བ། ཨ་རེད། དེ་འདྲའི་མང་པོ་ཡོད་རེད་ཟེར་བ། ད་དེ་སོ་སོ་ད་འདི་ངས་ཏག་ཏག་ཅིག་ཞུ་ཐུབ་མ་སོང་ཟེར་བ། ད་ཤིང་། ཡ། ལགས་སོ་ནི། ཨོ་ཁེ། ཡ་ཁོ་གསལ་པོ་གོ་མ་བྱུང་ས། ང་རང་སྐད་བསྒྱུར་ནས་ཁོ་རང་གསལ་པོ་གོ་མ་བྱུང་། ཡ་འགྲིག་སོང་། ཨོ་ཁེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ།